སྒྲུབ་པའི་མཆོད་པ་དེ་ལ་རང་གི་སྒྲུབ་པ་ཉམས་ལེན་བྱེད་པའི་བསོད་ནམས་བསགས་བཞག་པ་གང་ག་ཡང་མཆོད་པ་ཕུལ་བ་རེད། སྒྲུབ་པའི་མཆོད་པ་ཕུལ་ཡག་དེ། རང་གི་དགེ་བའི་རྩ་བ་ག་ཚད་ཡིན་ན་སྔོན་བསགས་བཞག་པ། ད་ལྟ་བསགས་ཀྱི་ཡོད་པ། སྐྱེ་བ་སྔ་མ་ཕན་ཆད་ལ་དགེ་བ་མང་པོ་བསགས་བཞག་པ། ད་ལྟ་བསགས་ཀྱི་ཡོད་པ། མ་འོངས་པ་ན་གསོག་པར་འགྱུར་བ། ད་ལྟ་ང་རང་ཚོ་དགེ་བའི་རྩ་བ་ཞེ་དྲག་ཞེ་དྲག་མེད་ན་མ་འོངས་པ་ན་བས་སངས་མ་རྒྱས་ཀྱི་བར་དུ་གསོག་རྒྱུ་དགེ་བའི་རྩ་བ་གང་ག་ཡ། ད་ལྟ་གསོག་དགོས་ཡག་རེད་པ། དེ་ཡིན་ན་བློས་བླངས་ནས་ཡ་ཕུལ་ཆོག་གི་ཡོད་རེད། མ་འོངས་པ་དང་རང་གི་གསོག་རྒྱུ་པའི་སང་ཉིན་གནངས་ཉིན་ཚེ་འདི་རེད། སྐྱེ་བ་ཕྱི་མ་རེད། དེ་འདྲ་ལ་གསོག་ཡག་གི་པའི་སྒོ་བཤེས་གཉེན་བསྟེན་ཚུལ་ནི། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མཐའ་དག་བློ་སྦྱངས། རང་གི་རྒྱུད་ལ་སྐྱེས་པར་བྱས་པ་དང་། གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས་ནས་པའི་ཉམས་སུ་ལེན་ཡག་གི་དགེ་བའི་རྩ་བ་དང་། ད་ལྟ་སངས་མ་རྒྱས་ཚུན་ཆད་ཀྱི་པའི་ཨ་ནི་བསྐལ་པ་གྲངས་མེད་གསུམ་གྱི་ཚོགས་ཀྱི་དགེ་བའི་རྩ་བ་ཚང་མ་ཡང་བློ་ཡིས་བླངས་ནས་ད་ལྟ་གོང་ནས་ཡར་ཕུལ་ནས། དེ་ནས་རང་གི་དགེ་བའི་རྩ་བ་ཕུལ་བ་ལས་ལྷག་ཅིག་གིས། སེམས་ཅན་གཞན་དག་གི་དགེ་བའི་རྩ་བ་ཡང་བློ་ཡིས་བླངས་ནས་བསམ་བློ་བཏང་ནས་པས། སེམས་ཅན་གཞན་པའི་དགེ་བའི་རྩ་བ་བྱས་པ་རང་ལས་ཞེ་དྲག་གི་རྒྱ་ཆེ་གི་རེད་བ། དེས་བསམ་བློ་བཏང་བློ་ཡིས་བླངས་ནས་ཡང་སངས་རྒྱས་ལ་ཕུལ་ཆོག་གི་རེད། སངས་རྒྱས་མ་རྒྱས་ཚང་མ། སངས་མ་རྒྱས་མ་རྒྱས་ཚང་མ་རེད་བ་ད། དེ་འདྲ་གི་དགེ་བའི་རྩ་བ་ཚང་མ་པས་བླ་མ་ལྷ་ཚོགས་རྣམས་ལ་ཡང་ཕུལ་ནས་ཞེ་དྲག་གི་ཐུགས་མཉེས་པོ་བྱུང་ནས་གཞན་དོན་སྒྲུབ་པའི་ཆ་རྐྱེན་དུ་གྱུར་ནས་ཐུགས་ཤིན་ཏུ་མཉེས་པར་གྱུར་སོང་བསམ་པ་བྱེད་དགོས་ཀྱི་ཡོད་རེད། དགེ་བའི་རྩ་བ་མཆོད་རྫས་དུ་སྤྲུལ་ནས་འབུལ་ཚུལ་ཐོས་པ་རྒྱ་མཚོ། ད་ཐོས་པ་རྒྱ་མཚོ་ཡོང་བ་བསྐང་ཚོགས་ལ་ནང་དེ་ཡང་དེ་དང་། འདིའི་ནང་ལ་ཡང་སྒྲུབ་པའི་མཆོད་པ་འབུལ་ཡ། ནང་གི་མཎྜལ་ལུས་མཎྜལ་འབུལ་ཡ་དང་དེའི་འོག་ལ། ཉེར་སྤྱོད་ལ་བསྒྱུར་ནས་འབུལ་ཡག་རེད་པ་དེ་འདྲ་ཡོད་རེད། གང་བྱས་ནས་ད་དེ་ཚོ་འདོན་པ་འདི་དང་ལ་མི་འདུག་དེ་མེད་པ་ཡིན་ཙང་། རང་གཞན་གྱི་ཡིད་བཞིན་གྱི་རྒྱ་མཚོ་ལྟར་ལ་རང་གི་སྔར་ནས་བསགས་པ་གསོག་པར་འགྱུར་བའི་དགེ་བའི་རྩ་བ་རྣམས་དཔག་བསམ་གྱི་ཤིང་བཞིན་གྱུར་ནས། དཔག་བསམ་ཤིང་གི་དགའ་ཚལ་ཤིང་མང་པོ་བྱས་36་གསུང་ཡག་རེ་ཅིག་ཡོང་གི་ཡོད་དེ། ད་ག་ཚད་པོ་ནས་དཔག་བསམ་ཤིང་གི་ཚལ་ཅིག་བྱས། རང་གི་དགེ་བའི་རྩ་བ་དེ་སྔོན་འདིར་བ་ད་གིན་སྔོན་ལ་ཡོད་པའི་དངོས་བཤམས་ཡིད་སྤྲུལ་གྱི་པའི་མཆོད་པ་མང་པོ་ཡོད་པ། ད་དེའི་དཀྱིལ་ལ་རང་གི་དགེ་བའི་རྩ་བ་སྲིད་པ་དང་ཞི་བས་བསྡུས་པའི་རྣམ་དཀར་དགེ་བ་ལས་འོང་བའི་མཆོད་རྫས། དཔག་བསམ་གྱི་ཤིང་གི་དགའ་ཚལ་འདབ་མ། འདབ་སྟོང་རྒྱས་པ་ཀུན་གྱི་ཡིད་འཕྲོག་ཅིང་། འདབ་མ་སྟོང་ཕྲག་མང་པོ་རྒྱས་བསྡད་པ། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱི། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དང་ང་ཚོ་ལ་འཇིག་རྟེན་ལས་འདས་པའི་དགེ་བ་དེ་ད་ལྟ་ཡོད་མ་རེད། མ་རེད་དེ་མ་འོངས་པ་ན་ཡོང་རྒྱུ་བྱས། ཡོང་མ་འོངས་པ་ན་པའི་འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་ཐོབ་ཡ་དེ་ཚོ་དང་། ད་ལྟ་གཞན་རྒྱུད་ལ་ཡོད་པའི་འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་དང་ང་རང་ཚོས་བསགས་བཞག་པའི་དགེ་བའི་རྩ་བ་གང་ག་ལོ། So, ལུས་ཀྱི་སྒོ་ནས་བསགས་པ། ངག་གི་སྒོ་ནས་བསགས་པ། ཡིད་ཀྱི་སྒོ་ནས་བསགས་པ་གསུམ། སྒོ་གསུམ་དགེ་བའི་ཟེར། So, མེ་ཏོག་ཅི་ཡང་བཀྲ། ལུས་ངག་ཡིད་གསུམ་གྱིས་བསགས་པའི་དགེ་བའི་རྩ་བ་དང་མེ་ཏོག་རྣམ་པ་སྣ་ཚོགས་སུ་བཀྲ་བསྡད་པ་བྱས། ཀུན་བཟང་དགེ་བའི་མེ་ཏོག་ཅི་ཡང་བཀྲ། མ་ཟད་སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བསུང་འབུམ་འཕྲོ་བ། ཀུན་བཟང་མཆོད་པ་ཀུན་ཏུ་བཟང་པོ་ཟེར་ཡ་བྱང་ཆུབ་སེམས་རེད། ཡིན་རྒྱུ་བྱང་ཆུབ་སེམས་དཔའ་རེད། ཀུན་ཏུ་བཟང་པོ་ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བའི་རྩ་བ་ལ་སོགས་པ། དོན་དུ་ཡང་ནི་རང་དོན་མ་ཡིན་པ་གཞན་ལ་ཕན་བདེ་སྒྲུབ་པའི་དགེ་བའི་རྩ་བ་གང་ཡིན་པ་དེ། འོ་ད་དགའ་ཚལ་དེ་ལ་ཡང་དྲི་མ་ཞིམ་པོ་བ་ཡི། དྲི་བསུང་དྲི་བའི་དྲི་ཞིམ་པོ་འབུམ་ཕྲག་མང་པོ་འཕྲོ་བསྡད་པ། ད་ལྷ་སྲུང་རིགས་གཉིས་ལམ་ངན་འབྲས་ལྡན་པའི། དཔག་བསམ་གྱི་ཤིང་གི་དགའ་ཚལ་དེ་ཚོ་ལ་མེ་ཏོག་ཞེ་དྲག་ཡོད་མཁན། དྲི་མ་འབུམ་ཕྲག་འཕྲོ་བ་མ་ཟད་པ་འབྲས་བུ་མང་པོ། འབྲས་བུ་བསམ་གྱིས་མི་ཁྱབ་པའི་འབྲས་བུ་ཡག་པོ་དེ་རང་འབྲས་བུ་དེ་ཚོ། ལྷ་སྲུང་རིགས་གཉིས་ལམ་ངན་འབྲས་ལྡན་པའི་རང་གི་ཚུལ་ཁྲིམས་སྲུང་བ། ཏིང་ངེ་འཛིན་སྒོམ་པ། ཤེས་རབ་ལ་སྤྱོད་པ་བྱེད་པའི་ཤེས་རབ་སྒོམ་པ་བསླབ་པ་གསུམ་བྱས། ལམ་ལྔ་ཟེར་ཡ་དེ། རང་གི་བས་ད་ལྟ་མ་ཐོབ་ནས་སང་ཉིན་མཇུག་མ་ཐོབ་ཡག་གི་ལམ་ལྔ་དེ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་བྱས་ས་བཅུ་ལམ་ལྔ་དེ་ལམ་ལྔ་བྱས། རིམ་གཉིས་ཟེར་ཡ་དེ་ང་རང་ཚོ་མཇུག་མ་གསང་སྔགས་ལ་ཞུགས་ནས་ཡ་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ། སངས་མ་རྒྱས་པ་ཅིག་དགེ་བ་ཐམས་ཅད་འོ་ད་དེ་ཚོ་འབྲས་བུའི་གཟུགས་སུ་བཀོད་ནས་དཔག་བསམ་ཤིང་དང་འབྲས་བུ་བསམ་གྱིས་མ་འབྲས་བུ་ཡས་ཐུབ་པ་འབྲས་བུ་གིས་རྒྱས་བསྡད་པ། མེ་ཏོག་གིས་རྒྱས་བསྡད་པ། དྲི་མ་གི་ཞིམ་པོ་ཕྱོགས་བཅུར་འཕྲོ་བ་དེ་འདྲ་གི་ཚལ་ཆེན་པོ་ཅིག་བསམ་བློ་བཏང་ནས་ཕུལ་རེད། རང་གིས་སྔར་བསགས་པ་དང་ཕྱིས་འབྱུང་བསགས་པའི་དགེ་བ་ཚང་མ་ལོ། དེ་འདྲའི་དཔག་བསམ་དགའ་ཚལ་གྱི་གཟུགས་སུ་སྤྲུལ་ནས་སངས་རྒྱས་ལ་ཕུལ་བཞག་པ་དེ་དགེ་བ་ཡང་བླ་ན་མེད་པ་རྒྱ་ཆེན་པོ། འདི་ལ་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཡོད་གསུངས་པ་རེད། རང་གི་དགེ་བའི་རྩ་བ་ཕུལ་བ་ལས་ལྷག་མ་ཟད་གཞན་གྱི་དགེ་བའི་རྩ་བ་ཡང་དེ་འདྲ་གི་གཟུགས་སུ་བཀོད་ནས་ཕུལ་ཆོག་གི་ཡོད་རེད། རང་གི་གཞན་དགེ་བའི་རྩ་བ་རྒྱ་ཆེན་པོ་ཡོང་གི་རེད་བ། རྒྱལ་པོ་གསལ་རྒྱལ་ལ་གདམས་པའི་མདོ་ནང་ལ་འདི་ཕན་ཡོན་ཆེན་པོ་ཡིན་ལུགས་དེ། རྒྱལ་པོ་གསལ་རྒྱལ་ཟེར་མཁན་དེ་དང་གཟུགས་ཅན་སྙིང་པོ། གཏུམ་པོ་རབ་སྣང་། སངས་རྒྱས་ཤཱཀྱ་ཐུབ་པ། ལྔ་བཞི་པོ་དེ་ཉི་མ་གཅིག་ལ་འཁྲུངས། རྒྱལ་པོ་ཤར་པ་བཅས་བུ་ལྔ་ཉི་མ་གཅིག་ལ་འཁྲུངས་པ་རེད་གོ། ཨ་ནི་སངས་རྒྱས་འཁྲུངས་པའི་ཉིན་གུང་དེ་མཚན་ནག་གུང་ལ་ནག་གུང་རྒྱུ་ནི་ཡོད་མ་རེད། གང་ག་བའི་འོད་གསལ་པོ། གློག་པ་ལས་ལྷག་ཏུ་གཅིག་གིས་པའི་འཇིག་རྟེན་གྱི་ཁམས་ཐམས་ཅད་གསལ་བ་རེད། སངས་རྒྱས་ཀྱི་ཡབ་ཟས་གཙང་མ་རེད་བ། ཁོ་རང་ཚོའི་ཕོ་བྲང་ནང་ལ་བློན་པོ་500་ལ་བུ་500་སྐྱེས་པ་རེད། རིན་པོ་ཆེའི་གཏེར་ཁ་500་རྒྱལ་པོའི་ཕོ་བྲང་ལ་འབྱོར་རེད། ས་འོག་གི་གཏེར་གང་ག་ཡོང་ནས་རྒྱལ་པོའི་ས་ལ་འབྱོར་ཡོང་བ་རེད། དེ་འདྲ་གི་རྟགས་ཁྱད་པར་ཅན་མང་པོ་བྱུང་ཡོད་རེད་བ། དེ་ད་ཐག་རིང་ས་རྒྱལ་པོ་ཚོ་གིས་གཞན་པ་ཧ་གོ་གི་མ་རེད་དེ། འོད་གསལ་པོ་བྱུང་བ་དེ་ཁོ་ཚོས་ཤེས་ཀྱི་ཡོད། ཁོ་རང་ཚོ་ལུང་པ་དེ་སླེབས་ཡོང་གི་རེད་བ། འོད་ཀྱིས་གསལ་བར་བྱས་ཡོང་བ་ཡིན་དུས་རྒྱལ་པོ་རང་རང་སོ་སོའི་བུ་སྐྱེ་བ་ཡིན་ཙང་དེ་གི་ལྟས་ཡིན་པ་རེད་བསམ། རྒྱལ་པོ་གསལ་རྒྱལ་གྱི་ཡབ་ཀྱིས་ངའི་བུ་དེ་སྐྱེ་འོང་དུས་པའི་འོད་ཉི་མ་ཤར་བ་ལས་གསལ་བ་རེད་པ་ཞིག་བྱུང་ཙང་ངའི་བུའི་མིང་ལ་གསལ་རྒྱལ་ཟེར་བཏགས་ཀྱི་ཡིན། ད་ནང་བཞིན་ཡུལ་འཕགས་རྒྱལ་གྱི་བུ་རྒྱལ་པོ་དེ་ལ་པའི་སྣང་བ་ཆེན་པོ་བྱུང་བ་ཡིན་ཙང་མིང་ལ་རབ་སྣང་ཟེར་བཏགས། རྒྱལ་པོ་རབ་སྣང་བྱས། ད་ཡུལ་མ་ག་དྷའི་རྒྱལ་པོ་སྲས་དེ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་བྱས། ཨ་ནི། གཅིག་ལ་རྒྱལ་པོ་ཤར་པ་ཟེར་བྱས། And still another one. ཉི་མ་ཤར་བ་འདྲ་བོ་བྱུང་བ་ཡིན་ཟེར་བྱས་གཟུགས། ད་རྒྱལ་པོ་ལྔ་གི་ནང་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་ལྟས་རེད། གང་ག་རེད་པ། དེ་ད་ཁོ་རང་ཚོ་སུ་སུ་སུ་ཡིན་པ་སང་འོད་དེ་གི་མིང་བཏགས་ནས་གསལ་རྒྱལ་ཤར་པ་རབ་སྣང་གཟུགས་ཅན་སྙིང་པོ་རྒྱལ་པོ་བཞི་བྱུང་ཡོད་རེད། བདག་ཅག་གི་སྟོན་པ་སངས་རྒྱས་ནས་སྒྱུ་མ་ཚོ་གདན་འདྲེན་ཞུ་ཡོང་པའི་སྐབས་ལ། དང་པོ་རྒྱལ་པོ་གསལ་རྒྱལ་དང་མཇལ་རེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལོ་6་དཀའ་བ་སྤྱད་ནས་སངས་རྒྱས་པ་རེད་བ། བྱས་ཙང་ལོ་6་ལས་མ་ཕྱིན་པ་ཙང་སངས་རྒྱས་པ་བསྟན་པ་ཨ་ཡིན་མ་ཡིན་རྒྱལ་པོ་གསལ་རྒྱལ་གྱིས། མཇལ་ཁ་ཡོང་ནས་མཇལ་དུས་ནི་གཞན་དང་མི་འདྲ་བ་བས། དུས་རྒྱུན་དང་མི་འདྲ་བ་སངས་རྒྱས་སྐུ་རང་རེད་དེ། ཁྱེད་རང་ད་ལྟ་རང་བྱུང་གི་བྱང་ཆུབ་བརྙེས་བྱུང་གསུང་གི་འདུག་ག། སངས་རྒྱས་ཀྱི་ཡོན་ཏན་ཧ་གོ་བ་མ་རེད། ཁྱེད་རང་ད་ལྟ་ལོ་ཆུང་ཆུང་རེད་པ། དེ་འདྲ་བརྙེས་ཨ་ཡོད་ན། ཁྱེད་རང་ལས་རྒན་པ་དྲང་སྲོང་རི་ཕུར་ལྷ་སྤྱོད་དང་དྲང་སྲོང་མི་དཀར་བ་དང་། དེ་འདྲ་མང་པོ་ཡོད། གང་ག་ལོ་ད་ལྟ་རང་བྱུང་གི་བྱང་ཆུབ་བརྙེས་རེད་བཤད་རྒྱུ་མི་འདུག། ཁྱེད་རང་ཞལ་རྫུན་གསུངས་མེད་འདང་བྱས་པ་རེད། ང་སངས་རྒྱས་ཀྱི་ལོ་གཞོན་ནུ་གཞོན་ནུ་ད་ལྟ་ལོ་ཆུང་རེད་ཟེར་བྱས་ནས་དེ་བརྙས་བཅོས་བྱེད་ཀྱི་ཡོད་མ་རེད་གསུངས་ཏེ། མེ་ཆུང་ཆུང་དང་སྦྲུལ་ཆུང་ཆུང་བྱས། དུག་ཆུང་ཡིན་པ་བྱས་གསུངས་ལ་བརྙས་བཅོས་བྱེད་མི་རུང་བ་གི་དཔེ་གསུངས་ནས། ཨ་ནི་རྒྱལ་པོ་གསལ་རྒྱལ་གྱིས་ཡ་ས་ད་སངས་རྒྱས་ཀྱི་ཡོན་ཏན་ཧ་གོ་བ་རེད། དཔེ་ཡིས་བསྟོད་པའི་མདོ་སྡེ། དཔེ་ཡིས་བསྟོད་པ་གསལ་རྒྱལ་དཔེ་ཡིས་བསྟོད་པའི་མདོ་སྡེ་ཟེར་མཁན་གསལ་རྒྱལ་ལ་ཆོས་གསུངས་པ་རེད། དེ་ནས་རྒྱལ་པོ་གསལ་རྒྱལ་འཁོར་བ་ལས་སྐྱོ་བ་སྐྱེས་ནས། པས། འཁོར་བ་ལས་གྲོལ་བ་ཅིག་དགོས་ཀྱི་འདུག་དེ་ངས་ཆོས་ཞེ་པོ་བྱེད་ཐུབ་ས་མ་རེད། བསམ་ནས་ང་འཁོར་བ་ལས་གྲོལ་བ་བྱེད་དགོས་ཀྱི་འདུག། འཁོར་བ་འདི་ལས་གྲོལ་ནས་པའི་ཐར་པའི་གོ་འཕང་ཐོབ་པ་ཅིག་སྐྱབས་འཇུག་གནང་རོགས་བྱེད། ང་ག་རེ་དགོས་ཀྱི་ཡོད་ན། ཡིན་ནའང་རྒྱལ་པོ་རྒྱལ་ཁབ་བཞག་ཐུབ་པ་མི་འདུག། བཙུན་མོས་འཁོར་བཞག་ཐུབ་པ་མི་འདུག། རྒྱལ་པོས་མངའ་ཐང་བཞག་ཐུབ་པ་མི་འདུག། ང་རྒྱལ་པོ་གཅིག་གིས་གཅིག་གི་ལ་པའི་འཁོར་བ་ལས་གྲོལ་དགྲ་བཅོམ་པ་ཐོབ་ཡག་གི་གདམས་པ་ཅིག་གསུང་རོགས་གནང་ཞུ་བ་རེད། ཆོས་བྱེད་ཐུབ། And then he དཀའ་ལས་རྒྱབ་མི་ཐུབ་བྱས་པ། ད་སངས་རྒྱས་ཀྱིས་ཁོ་དང་མཚུངས་པ་གསུངས་ནས། རྒྱལ་པོ་ཁྱེད་རང་རྒྱལ་པོ་ཉིན་མཚན་ཐམས་ཅད་དུ་དེ་ནི་བས་ཐམས་ཅད་རྣམ་པ་ཐམས་ཅད་དུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བསླབ་པ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཕར་ཕྱིན་བཅུ་ལ་བསླབ་ཐུབ་ཀྱི་མ་རེད། བྱ་བ་མང་བྱས་པ་མང་། ཁྱེད་རང་བས་རྒྱལ་པོ་གི་ལས་ཀ་མང་པོ་དེ་འདྲ་ཡིན་ཙང་རྩ་བ་ནས་ཐུབ་ཀྱི་མ་རེད། དེ་ཐུབ་ཀྱི་མ་རེད་ཙང་རྒྱལ་པོ་ཁྱོད་རང་བསམ་བློ་ཐོངས། རྫོགས་པའི་བྱང་ཆུབ་ལ་འདུན་པ་དང་དད་པ་དང་དོན་དུ་གཉེར་བ་དང་སྨོན་པ། སྨོན་པ་ཟེར་བ་དང་། རྫོགས་པའི་བྱང་ཆུབ་ཐོབ་འདོད་བྱེད། དགྲ་བཅོམ་པ་ཐོབ་འདོད་མ་བྱེད། སངས་རྒྱས་འདོད་བྱེད་ཤོག། སངས་རྒྱས་ཀྱི་གོ་འཕང་ལ་དད་པ་ཡག་པོ་བྱེད། དེ་ཐོབ་དགོས་བསམ་པའི་འདུན་པ་ཡག་པོ་བྱེད། ཐོབ་ཡག་གི་དོན་གཉེར་ཡག་པོ་བྱེད། སྨོན་ལམ་ཡག་པོ་རྒྱབ། བྱེད་ཤོག་གསུངས་པ་རེད། རྒྱལ་པོ་ཆེན་པོ་ཁྱོད་འགྲོ་ཡང་རུང་། འགྲེང་ཀྱང་རུང་། འགྲེང་ཀྱང་རུང་། འདུག་ཀྱང་རུང་། ཉལ་ཡང་རུང་། སད་ཀྱང་རུང་། ཟ་ཡང་རུང་། འཐུང་ཡང་རུང་། ཁྱོད་རང་འགྲོ་གི་ཡོད་ནའི་བསམ་བློ་འདི་གཏོང་། ལངས་བསྡད་པའི་སྐབས་ལ་བསམ་བློ་ཚུར་གཏོང་། ཉལ་བསྡད་དུས་བསམ་བློ་གཏོང་། འདུག་བསྡད་དུས་བསམ་བློ་གཏོང་། གཉིད་སད་དུས་བསམ་བློ་གཏོང་། ཟས་ཟ་དུས་བསམ་བློ། སྐོམ་འཐུང་དུས་ད་བསམ་བློ། དུས་རྟག་པར་ཞིག་བསམ་བློ་དེ་ཐོངས་ཞེས་གསུངས་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་འཕགས་པ་ཉན་ཐོས་དང་རང་སངས་རྒྱས་དང་སོ་སོ་སྐྱེ་བོ་ཐམས་ཅད་དང་བདག་གིས་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་དགེ་བའི་རྩ་བ་ཐམས་ཅད་བསྡུས་ཤིང་གཞལ་ཏེ། བརྩིས་ལ་རྗེས་སུ་ཡི་རང་བར་གྱིས་ཤིག། ད་སངས་རྒྱས་ཀྱི་བའི་དགེ་བའི་རྩ་བ་བརྩེ་བ་སངས་རྒྱས་བྱང་ཆུབ་སེམས་དཔའ་འཕགས་པ་ཉན་ཐོས་རང་སངས་རྒྱས་སོ་སོ་སྐྱེ་བོ་དགེ་བའི་རྩ་བ་གཞན་དག་བྱས་པའི་དགེ་བ་གང་ཡོད་པ་དེ་ལ་བསམ་བློ་གཏོང་ནས་དེ་ཡག་པོ་རེད་བསམ་པའི་དགའ་བ་སྒོམ། རང་གིས་ཡང་དུས་གསུམ་དུ་བསགས་པའི་སྔན་ཆད་བསགས་བཞག་པའི་དགེ་བ་དང་ཕྱིས་འབྱུང་བསགས་རྒྱུ་ཡིན་པའི་དགེ་བ་ཚང་མ་ལ་རྗེས་སུ་ཡི་རང་བསྒོམས་ནས་དགའ་བ་སྒོམས་ཤིག་གསུངས། ད་རྗེས་སུ་ཡི་རང་བའི་དགའ་བ་དེ་བསྒོམས་ནས་དགའ་བ་དེ་ཕར་ཨ་ནི། འདི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་ཉན་ཐོས་རང་སངས་རྒྱས་ཐམས་ཅད་ལ་ཕུལ་ཞིག་ཟེར་མཆོད་པ། རང་གི་དགའ་བ་བསྒོམས་པའི་བསོད་ནམས་དེ་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ལ་དགའ་བོ་བྱས། དེའི་བསོད་ནམས་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕུལ། ད་རང་གི་བསོད་ནམས་ཆེན་པོ་བསགས་ཡོད་དང་ཕུལ་ཞིག་སངས་རྒྱས་ཐམས་ཅད་སངས་རྒྱས་བྱང་སེམས་ལ་ཕུལ་བཞག་པའི་དགེ་བ་དེ་གང་ག་ལོག་ཡི་རང་བྱས་ནས་ད་ཡི་རང་གི་དགེ་བ་དེ་སངས་རྒྱས་བྱང་སེམས་ལ་ཕུལ་ན་ཕུལ་བའི་དགེ་བ་ཆེན་པོ་ཡོང་གི་རེད་དང་། ཕུལ་བའི་དགེ་བ་དེ་ཡང་སེམས་ཅན་ཐམས་ཅད་དང་ཐུན་མོང་དུ་གྱིས་ཤིག་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་རྒྱུ་ལ་ཕར་བསྔོས་ཤིག་གསུངས་པ། ད་སེམས་ཅན་ལ་དང་ཐམས་ཅད་ལ་བཏང་བའི་དགེ་བ་ཆེན་པོ་བསགས་ཀྱི་རེད་དང་། སེམས་ཅན་ཐམས་ཅད་ལ་བཏང་བའི་དགེ་བ་དང་། སངས་རྒྱས་ལ་ཕུལ་བའི་དགེ་བ་ཚང་མ་ལ་བརྟེན་ནས། ཨ་ནི། ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་འགྱུར་བ་དང་། སངས་རྒྱས་ཀྱི་ཆོས་ཐམས་ཅད་ཡོངས་སུ་རྫོགས་པར་འགྱུར་བ་ཉི་མ་གཅིག་བཞིན་དུ་དྲན་ནས། བླ་ན་མེད་པ་ཡང་དག་པར་བྱང་ཆུབ་ཏུ་བསྔོས་ཤིག་འོ་ད་དགེ་བའི་རྩ་བ་གང་ག་ལོ། ཨ་ནི་རང་གི་མ་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པའི་རྒྱུ་ལ་བསྔོ་བ་སྨོན་ལམ་བྱས། བསྔོ་བ་སྨོན་ལམ་བརྒྱབ་ནས་བསྔོས་ཤོག་ཅེས་པ་རེད། དེ་འདྲ་བྱས་ན། རྒྱལ་པོ་ཁྱོད་རང་རྒྱལ་པོ། རེད་བ། རྒྱལ་པོ་ཆེན་པོ་ཁྱོད་དེ་ལྟར་དུ་བཞུགས་ན་རྒྱལ་པོ་ཡང་བྱས་ལ། རྒྱལ་པོའི་བྱ་བ་ཡང་ཉམས་པར་མི་འགྱུར། བྱང་ཆུབ་ཀྱི་ཚོགས་ཀྱང་ཡོངས་སུ་རྫོགས་པར་འགྱུར་རོ་གསུངས། ཁྱོད་རང་རྒྱལ་པོ་ཡང་བྱས་ཏེ་ཆོག་གི་རེད། ཚོགས་རྒྱ་ཆེན་པོ་བསགས་ཡག་དེ་བྱང་ཆུབ་ཀྱི་ཚོགས། རྒྱལ་པོ་ཆེན་པོ་བྱ་བ་ཡང་ཉམས་གི་མ་རེད། རྒྱལ་པོ་ཡང་བྱས་ཏེ་ཆོག་གི་རེད། ཚོགས་རྒྱ་ཆེན་པོ་བསགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་གསུངས་པ་རེད། འོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་དེའི་འབྲས་བུ་རྒྱལ་པོ་ཁྱེད་རང་ཚར་པ་མང་པོ་ལྷ་ལ་སྐྱེས། ཚར་པ་མང་པོ་མི་ལ་སྐྱེས། དུས་ཚོད་ཡོད་པའི་རྒྱལ་པོ་འདྲ་པོ་དེ་འདྲ་ཤ་སྟག་ལ་སྐྱེས། ཆོས་ཀྱི་རྒྱལ་པོ་དེ་འདྲ་ལ་སྐྱེས། ད་དུང་རྒྱལ་པོ་ཆེན་པོ་ཁྱེད་རང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་ཀྱི་དགེ་བའི་རྩ་བ་ལས། ཁྲེལ་བ་ཡང་གང་བ་མི་མངོན་ནོ་ཟེར། ཁྱོད་ལན་མང་པོ་ལྷ་ལ་སྐྱེས། ལན་མང་པོ་མི་ལ་སྐྱེས་ནས་ཁྱོད་རང་གིས་བསགས་བཞག་པའི་དགེ་བའི་རྩ་བ་དེ་མར་ཉུང་རུ་འགྲོ་གི་མ་རེད་གསུངས་པ་རེད། འོ་དེ་འདྲ་བྱེད་ཀྱི་ནི་རྒྱལ་པོ་ཁྱེད་རང་སེམས་ཀ་བསམ་བློ་གི་པའི་སེམས་ཅན་ཐམས་ཅད་བསྒྲལ་བར་པའི་བསམ་བློ་གཏོང་ཡག་དང་། སེམས་ཅན་ཐམས་ཅད་གྲོལ་བར་བསམ་བློ་གཏོང་ཡག་སེམས་ཅན་ཐམས་ཅད་དབུགས་དབྱུང་བར་དམིགས་པ་དང་། སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བ་ལ་དམིགས་པའི་དགེ་བའི་རྩ་བ་གྲངས་མེད་པ་གསོག་གི་རེད། གསོག་པར་གྱུར་ནས་ཡང་དེ་ལྟར་མང་དུ་བྱས་པ་ལྟ་སྨོས་ཅི་དགོས། ཚར་པ་གཅིག་གི་རིང་ལ་བསམ་བློ་དེ་གཏོང་ན་ཡང་། ཁྱོད་སེམས་ཅན་ཐམས་ཅད་པའི་སེམས་ཅན་མ་བསྒྲལ་བ་སྒྲོལ། མ་གྲོལ་བ་སྒྲོལ། སེམས་ཅན་ཐམས་ཅད་པའི་འདི་རེད་བ། པའི་སངས་རྒྱས་ས་ལ་བཀོད་བསམ་པའི་སྨོན་ལམ་དེ་འདྲ་རྒྱག་དགེ་བའི་རྩ་བ་ཚར་གཅིག་ཉི་མ་གཅིག་ལ་བསམ་བློ་གཏོང་ན། ཁྱོད་དགེ་བའི་རྩ་བ་དེས་ཨ་ནི་ལྷ་མང་པོ་སྐྱེས། མི་མང་པོ་སྐྱེས། རྫོགས་པའི་བྱང་ཆུབ་པའི་སངས་རྒྱས་ཡག་གི་རྒྱུ་ཚོགས་རྒྱ་ཆེན་པོ་གསོག་པ་རེད། དེ་ཡིན་ན་ཚར་མང་པོ་བསམ་བློ་གཏོང་ན་དེ་བས་ཀྱང་ལྟ་ཅི་སྨོས། འོ་དེ་གསུངས་ཡོད་རེད། ད་ང་ཚོ་འདི་ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་འཁྱིལ། ཡོན་ཏན་མེ་ཏོག་ཚུལ་ཁྲིམས་བདུག་སྤོས་སྤྲིན། ཤེས་རབ་སྒྲོན་མེ་དད་པའི་སྤོས་ཆུ་ཟེར་ཡ་འདི་འཇམ་དབྱངས་ཆོས་ཀྱི་གསུང་ཡིན་པ་རེད། འདི་ང་ཚོ་སྨོན་ལམ་བསྐང་ཚོགས་ལ་བཏོན་ཡ་དེ་རེད། རེད་དེ་ད་དེ་ཤེས་གི་མ་རེད། གཡུག་ཞུ། དོན་དག་གཅིག་པ་རེད། འདི་གསལ་བ་ཡོད་རེད་ཚིག་ད་ག་ནང་བཞིན་ང་ཚོས་ག་རེ་ཟེར། རྣམ་དག་ཁྲིམས་ཀྱི་ཆུ་གཏེར་ཆེན་པོ་ཡོད། རྒྱ་ཆེན་གཞུང་ལུགས་མང་ཐོས་རྩ་བ་ཟེར་ཡག་གི་བདུག་པའི་མཆོད་པ་ཕུལ་ཡག་དེ་བླ་མ་མཆོད་པ་རྒྱས་པ་ན་ཡོད་རེད། དེ་ཡང་ཚིག་གསལ་པོ་ཡོད་རེད། གཅིག་པ་རེད། ད་ནང་འདི་ན་ཚིག་བཞི་མ་གཏོགས་ཡོད་མ་རེད། ཚིག་བཞི་འདྲ་བོ་རེད། ད་ང་ཚོ་འདིར་ཚིག་བརྒྱད་ལས་ཡོད་མ་རེད། དེ་དུས་བསམ་བློ་དེ་གཏོང་། རང་དང་གཞན་དང་བཅས་པ་ཐམས་ཅད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་ཡང་དཔག་བསམ་གྱི་ཤིང་མང་པོ་བྱས། ཡལ་ག་མང་པོ། ལོ་མ་མང་པོ། པའི་མེ་ཏོག་མང་པོ། འབྲས་བུ་མང་པོ། ཐོས་བསམ་སྒོམ་གསུམ་བསླབ་པ་གསུམ། ས་བཅུ་ལམ་ལྔ། སངས་རྒྱས་ཀྱི་གོ་འཕང་ཚུན་ཆད་པའི་དཔག་བསམ་ཤིང་གི་གཟུགས་ལ་བཀོད་ནས་རང་གིས་བསགས་ཚར་བ་དང་། མ་འོངས་པ་ན་བསགས་རྒྱུ་དགེ་བ་དེ་དེ་འདྲ་ལ་ཕུལ་ནས་སངས་རྒྱས་བྱང་སེམས་ལ་ཕུལ་བའི་དམིགས་པ་བྱས་ན་སྒྲུབ་པའི་མཆོད་པ་རྒྱ་ཆེན་པོ་རེག་གི་ཡོད་རེད། ད་ག་ནང་བཞིན་པའི་སོ་སོ་སོ་བྱེད་ཀྱི་འདི་རང་གི་དགེ་བའི་རྩ་བ་གང་ག་ལོ་སངས་རྒྱས་ལ་ཕུལ། སངས་རྒྱས་ཀྱི་པའི་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་གྱུར་ནས་ཐུགས་མཉེས་པོ་བྱུང་སོང་བསམ་པ་རེད་བོ། ཡང་དགེ་བའི་རྩ་བ་དེ་བྱས་པས་བྱང་ཆུབ་སེམས་དཔའ་ལ་ཕུལ། བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་གྱུར། ཚོགས་རྫོགས་པའི་ཆ་རྐྱེན་ལ་གྱུར། མྱུར་དུ་སངས་རྒྱས་ཐོབ་ཡག་གི་རྒྱུ་ལ་གྱུར་སོང་ཐུགས་མཉེས་པོ་བྱུང་སོང་བསམ་པ་འདྲ་བོ། ཉན་ཐོས་དང་རང་སངས་རྒྱས་ལ་ཕུལ། རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པ་སོགས་གནས་ངན་ལེན་གྱི་དྲི་མ་དག་ནས་པས། ཐེག་པ་ཆེན་པོའི་ལམ་ལ་ཡང་སངས་རྒྱས་ཐོབ་ཡག་གི་རྒྱུ་ལ་གྱུར་སོང་བསམ་པ། སོ་སོ་སྐྱེ་བོ་སེམས་ཅན་རང་ག་བ་ཚབ་སུ་ལ་ཡིན་ནའི་དགེ་བའི་རྩ་བ་དེ་དེ་ལ་ཕར་གཏོང་ནས་མི་འདོད་པ་ཐམས་ཅད་པའི་སྦྱོང་། འདོད་པ་ཐམས་ཅད་སྒྲུབ་ཡག་གི་པའི། གང་ལ་གང་འོས་ཀྱི་འདོད་པ་སྒྲུབ་ཡག་རྒྱུ་ལ་གྱུར་སོང་བསམ་པ་བྱེད་ཀྱི་ཡིན་ན། རང་གི་དགེ་བའི་རྩ་བ་ཆུང་ཆུང་དེ་ཡར་ཕུལ་མང་པོ་མང་པོ་ཅིག་བྱས་བཞག་དུས་དེ་བས། ཞེ་དྲག་གི་བསོད་ནམས་ཆེན་པོ་གསོག་ཡག་ཁོ་ཡར་འཕེལ་འགྲོ་ཡག་ ད་དེའི་འོག་ལ་ནང་གསང་བ་དང་འབྲེལ་བའི་མཆོད་པ་ཟེར། ད་ཕྱིར་བུམ་པ་དང་འབྲེལ་བའི་མཆོད་པ་རྫོགས་པ་རེད། བུམ་པ་དང་འབྲེལ་བའི་མཆོད་པ་ཟེར་ཡ་ཕྱི་ཡི་པའི་དབང་རྫས་སྣ་ཚོགས་ལ་བརྟེན་ཐུགས་རྒྱུད་ལ་བདེ་བ་བྱེད་ཀྱང་བུམ་པ་ཡང་གཙུག་ཏོར་ཆུ་དང་ཅོད་པན་ཕྱི་དང་རེད། དེ་ལྟར་སྣ་ཚོགས་དེ་ཚོ་བཤད་ལོང་མི་འདུག་ད་ནང་གསང་བ་དང་འབྲེལ་བའི་མཆོད་པ་དེ་ལ། འདི་རེད། གུར་གུམ་མདངས་ལྡན་བཟང་པོ་དྲི་ངད་ཅན། རོ་བརྒྱའི་དཔལ་ལྡན་བརྒྱ་བརྒྱ་བཏུང་བ་དང་། ཇ་མཆོད་ཕུལ་རེད་ཇ། གུར་གུམ་མདངས་ལྡན་ཟེར་ཇ་མ་ཟེར་གུར་གུམ་གྱི་མདོག་འདྲ་བོ། གུར་གུམ་མདངས་ལྡན་བཟང་པོའི་དྲི་ངད་དྲི་མ་ཞིམ་པོ། རོ་བརྒྱའི་དཔལ་འཛིན་ཟེར་དུས་རོ་བརྒྱ་པའི་རོ་ཞིམ་པོ། འོ་དེ་ཇ་མཆོད་རེད། And so, བརྒྱ་བརྒྱའི་བཏུང་བ་དང་བརྒྱ་བརྒྱ་ཟེར་འདུག་བ། བརྒྱ་བརྒྱའི་བཏུང་བ་དེ། ནང་གསང་བ་དང་འབྲེལ་བའི་མཆོད་པ་རྣམས་ལ་མཉམ་དུ་མར་བསྒྲིལ་ནས་ཆོག་ཕྱི་བུམ་པ་དང་འབྲེལ་བ་ལ་ཡར་ཁྲིད་པའི་ལུགས་སྲོལ་ཡོད་རེད། བརྒྱ་བརྒྱ་བཏུང་བ་བརྒྱ་བརྒྱ་དེ་ཕྱི་བུམ་པ་དང་འབྲེལ་བའི་མཆོད་རྫས་ལ་བརྟེན་ནས་བདེ་བ་སྐྱེ་ཡ་ཡིན་ཙང་། དེ་ན་ཇ་མཆོད་གཅིག་པོ་ཕུལ་བ་ཡིན་ན་ཕྱི་བུམ་པ་དང་འབྲེལ་བ་བྱེད། ནང་མཆོད་སྒྲུབ་གཞི་བརྒྱ་བརྒྱ་ཁོ་གིས་བྱས་ཡོད་ན་ནང་གསང་བ་དང་འབྲེལ་བའི་མཆོད་པ་གཅིག་པ་རེད་ད། So this, the offering of the བརྒྱ་བརྒྱའི་བཏུང་བ་དེ་བས་ཞེ་དྲག་གི་དྲི་མ་ཞིམ་པོ། པའི་ཡོན་ཏན་ཆེན་པོ་ཡོད་རེད། བརྒྱ་བརྒྱ་ཟེར་དགོས་ཡ་དེ་ཁོ་ཐོག་མ་རྒྱ་ནག་ཡུལ་ནས་དར་རེད། བོད་ལ་ཐོག་མ་ཡོད་མ་རེད། རྒྱ་ནག་ཡུལ་ནས་ཡ་དར་བའི་ལོ་རྒྱུས་བཤད་དགོས་ན་ཇ་ཡི་བསྟན་བཅོས་ཟེར་བཤད་པས་དགའ་རོགས་ཀྱིས་བཤད་ཀྱི་ཡོད་རེད། གང་ལྟར་བརྒྱ་བརྒྱ་ཟེར་མཁན་དེ་པའི་མདོག་ཡག་པོ་དྲི་མ་ཞིམ་པོ་དེ་འཐུང་ཡོང་དུས་རིག་པ་གསལ་པོ། འདོན་པ་བཏོན་ནས་ཁ་ཡི་བདེ་པོ། འགྲོ་ན་རྐང་པ་ཡི་ཡང་པོ་རེད་ཀྱི་ཡོད་རེད། བོད་ཀྱི་ཇ་དེ། ད་བོད་ཀྱི་ཇ་ཕུལ་ནི་འདྲ། རྒྱ་གར་ཇ་ཕྱི་རྒྱལ་ཇ་ཕུལ་ནི་འདྲ། ཇ་མཆོད་བྱས། So ལྕགས་ཀྱུ་ལྔ་དང་འོ་རེད། ད་ལྕགས་ཀྱུ་ལྔ་དང་སྒྲོལ་མ་ལྔ་ལ་སོགས། ལྗང་མདོག་འབར་བའི་བདུད་རྩི་རྒྱ་མཚོ་མཆོད་ཟེར་ཡ་དེ་ནང་མཆོད་རེད། བརྒྱ་བརྒྱ་གི་འཐུང་བསྡད་ཡ་དེ་བའི་དགེ་སློང་དགེ་ཚུལ་སུ་འདྲ་ཡིན་ནའི་བའི་འཐུང་ཆོག་ཡ། དྲང་སྲོང་གི་བཏུང་བ་དང་མཚུངས་པ། ཡིན་ཙང་ཁོ་འཐུང་གི་ཡིན་ན། བློ་གསལ་པོ་ཡོང་ཡག་དང་ལྕེ་བདེ་པོ་ཡོང་ཡག་དང་འགྲོ་ན་མགྱོགས་པོ་ཡོང་ཡག་དང་དགེ་སྦྱོར་ལ་འཇུག་པ་ན་རིག་པ་དྭངས་པ་ཡོང་ཡག་གི་ཡོན་ཏན་མང་པོ་ཅིག་ཡོད་པ་དེ་ཇོ་བོ་རྗེ་ཨ་ཏི་ཤ་གིས་བས། འོ། བརྒྱ་བརྒྱ་ཇ་དེ་ནང་མཆོད་ཁུ་བ་བྱས་བྱིན་གྱིས་བརླབས་ནས་ཕུལ་ན་ཡང་འདི་ནང་རྒྱ་བོད་བདེ་མཆོག་ཀུན་བཟང་མ་ཟེར་མཁན་ཅིག་ཡོད་རེད། ཨོཾ་བདེ་གཤེགས་ཀུན་བཟང་བྱང་ཆུབ་རྒྱ་མཚོ་འདི། རྗེ་བཙུན་བླ་མའི་ཚོགས་རྣམས་མཉེས་ཆེན་པོས། ལྷུན་གྲུབ་བདེ་ཆེན་རྒྱས་པའི་ངང་ཉིད། ཐུགས་ཡིད་གཅིག་ཏུ་འདྲེས་པའི་བྱིན་གྱིས་རློབས་ཟེར་ཡ་དེ་མ་ཡི་དམ་དཀྱིལ་འཁོར་ལྷུན་གྲུབ་བདེ་ཆེན་རྒྱས་པའི་ངང་ཉིད་ནི་ཟེར་ཡ་དེ་དུས་ཆེན་བཏོན་ཡོང་བ་བླ་མ་མཆོད་པའི་ཁྲིད་སྐོར་དེ་ལྟ་གཏོང་ངེས་གསོལ་ཇ་གཏོང་ངེས་ཡོད་ཚད་ཨ་དེ་རེད། ཇ་མཆོད་དེ་ལ་པའི་ཚོགས་ཀྱི་བཟོ་ལྟ་ནང་བཞིན་ཅིག་གིས་བདེ་ཆེན་ཀུན་བཟང་ཟེར་ཡ་འདི་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་གསུང་རེད། དེ་ཡིན་ཙང་། ཇ་མཆོད་པ་དེ་བླ་མ་ཡི་དམ་རྩ་བའི་དྲིན་ཆེན་རྩ་བའི་བླ་མ་མཉེས་ཆེན་པོས། ལྷུན་གྲུབ་བདེ་ཆེན་རྒྱས་པའི་ངང་ཉིད། ཐུགས་ཡིད་གཅིག་ཏུ་འདྲེས་པ་བྱིན་གྱིས་རློབས། ཨོཾ་བདེ་ཆེན་ཀུན་བཟང་བྱང་ཆུབ་རྒྱ་མཚོ། བརྒྱུད་ལྡན་བླ་མའི་ཚོགས་རྣམས་མཉེས་ཆེན་པོས། ལྷུན་གྲུབ་བདེ་ཆེན་རྒྱས་པའི་ངང་ཉིད། དྲི་མེད་སྣང་མཐའ་འཁྱོངས་པར་བྱིན་གྱིས་རློབས། ཨོཾ་ཨཱཿ་ཡི་ད་ག་ནང་བཞིན་ཡི་དམ་ལྷ་ཚོགས་ཀུན་མཉེས་པོས། མཆོག་ཐུན་དངོས་གྲུབ་ཐོབ་པར་བྱིན་གྱིས་རློབས། དཀོན་མཆོག་རིན་ཆེན་རྣམ་གསུམ་སྲིད་དང་ཞི་བའི་འཇིགས་ལས་སྒྲོལ། མཁའ་འགྲོ་ཆོས་སྐྱོང་སྲུང་མ་མཉེས་ཆེན་པོས། ལྷུན་གྲུབ་བདེ་ཆེན་རྒྱས་པའི་ངང་ཉིད་ལས། ག་རེ་ཡིན་ན། ཕྲིན་ལས། སྣང་བཞི་ཕྲིན་ལས་ཚུལ་བཞིན་སྒྲུབ་པར་མཛོད། ཟེར་ཡ་ཅིག་ཡོད་འདི་འདྲའི་ཇ་མཆོད་ཅིག་ཡོད་རེད། So དེ་འདི་བ་དཔེ་ཆ་ནང་སླེབས་མི་འདུག་བོད་ལ་ཡིན་ན་བླ་མ་མཆོད་པའི་ཁྲིད་འདྲ་བཤད། བཀའ་ཆོས་འདྲ་གཞན་དག་ལམ་རིམ། ལམ་རིམ་བཀའ་ཆོས་འདྲ་སྒང་ལ། གཙོ་མདོ་སྔགས་ཟུང་འབྲེལ་གྱི་བཀའ་ཆོས་འདྲ་ཡོད་དུས་སྦྱིན་བདག་ཇ་གཏོང་མཁན་དེ་འདྲ་ཡོང་གི་རེད་བ། བོད་ལ་ཡིན་ན་བཀའ་ཆོས་ཚོགས་ས་ལ་བཀའ་ཆོས་ཞུ་མཁན་གྲས་ལ་ཡོང་གི་རེད། ཕྱི་ལོགས་ནས་སླེབས་ཡོང་ནས་གསོལ་ཇ་འདྲ་གཏོང་འགྱེད་འདྲ་གཏོང་། གསོལ་ཇ་བཞེས་པ་འདྲ་ཕུལ་དེ་འདྲ་བྱེད་ཀྱི་རེད། བྱེད་མཁན་མང་པོ་ཡོད་རེད། དེ་འདྲ་ཡོང་དུས་ཚོགས་པ་དམག་གི་འདོན་ཡ་ཇ་མཆོད་དེ་ལ་བདེ་ཆེན་ཀུན་བཟང་བྱང་ཆུབ་རྒྱ་མཚོ་འདི་ཟེར་ཡ་འདི་ལྟ་གཏོང་ནས་འདོན་པ་རེད། ད། ལྕགས་ཀྱུ་ལྔ་དང་སྒྲོལ་མ་ལྔ་ལ་སོགས། ལྗང་མདོག་འབར་བའི་བདུད་རྩི་རྒྱ་མཚོ་མཆོད་ཟེར་ཡ་དེ། ཇ་ཁུ་གི་དེ་ནང་མཆོད་བྱས་ན་ནང་མཆོད་ཁོ་རང་འགྲིག་པ་རེད། ཡང་ཇ་མཆོད་ལོགས་སུ་ཕུལ་བ་ཡིན་ནའི་ནང་མཆོད་ཕུལ་བ་འདི། ལྕགས་ཀྱུ་ལྔ་དང་སྒྲོལ་མ་ལྔ་ཟེར་ཡ་དེ་ཤ་ལྔ་དང་བདུད་རྩི་ལྔ་ཟེར་གི་རེད། ལྕགས་ཀྱུ་ཟེར་ཡ་དེ་ལྕགས་ཀྱུ་བཀུག་ཡ་ཡིན་ཙང་དངོས་གྲུབ་ཐོབ་ཡ་ལ་བས། མཆོད་པ་ཕུལ་ན་དངོས་གྲུབ་མྱུར་དུ་འགུགས་པར་བྱེད་པ་ཡིན་པས་ཤ་ལྔ་ལ་ལྕགས་ཀྱུ་ལྔ། སྒྲོན་མ་ཟེར་ཡ་དངོས་གྲུབ་གསལ་བར་བྱེད་པ་ཡིན་པས་སྒྲོན་མེ་དང་མཚུངས་པ་ཡིན་ཙང་སྒྲོན་མ་ལྔ་ཟེར་བ་དེ་སྒྲ་བཤད་བཤད་མི་དགོས་པ་བྱས། ཤ་ལྔ་དང་བདུད་རྩི་ལྔ་ལྗང་མདོག་འབར་སོང་ཁ་སང་ནང་མཆོད་མཆོད་མེ་ལ་བཤད་ཡིན་པ། ཁ་སང་མི་བས། ལ་ཡིན་ལ་ཡིན། ནང་མཆོད་ཤ་ལྔ་བདུད་རྩི་ལྔ་ལྗང་སྐྱོན་ལྗང་བདུད་རྩིར་གཏོགས་མང་པོ་འབར་ཡག་གི་སྐད་བཤད་ཡིན་པ་བྱས་ཙང་ལྗང་མདོག་འབར་སོང་བྱས་པའི་ནང་མཆོད་དེ། ལྕགས་ཀྱུ་ལྔ་དང་སྒྲོལ་མ་ལྗང་མདོག་འབར་བའི་བདུད་རྩི་རྒྱ་མཚོའི་མཆོད་ནང་མཆོད་ཕུལ། ཨ་ནི་ནང་མཆོད་བཤམས་ཡོད་ན་འདི་ག་ཚོ་ནང་མཆོད་ཕུལ། So if you have ད་མེད་ན་ཕ་ད་ད་བྱེད་ཀྱི་རེད། མེད་ན་ག་རེ་བྱེད་དགོས་རེད་ཟེར། ཨ་ད་ཙི་ད་བྱེད་ཀྱི་ཡིན། If you don't have, then, well, you just མེད་ན་ལག་པ་འདུག་བྱེད་དགོས་མ་རེད། If you don't have a liquid, then you don't need to make the gesture too. ཡོད་རུང་མེད་རུང་ནང་མཆོད་ཕུལ་ཡག་དམིགས་པ་བྱེད་དགོས་རེད། ནང་མཆོད་ཕུལ་དུས་རང་གི་སྙིང་ག་ནས་ལྷ་མོ་ད་གི་ཆོས་ལྷ་ཡན་པ་ཚོ་ལ་བས་ལྷ་མོ་མང་པོ་སྤྲུལ་ནས་ཕུལ་རེད་བ། མཎྜལ་ལ་ལྷ་མོ་སྤྲུལ་ཡོད་མ་རེད། ད་ནང་མཆོད་སྒང་ལ་ཡང་མཆོད་པའི་ལྷ་མོ་རུ་རྡོ་རྗེ་མ་སྐུ་མདོག་དམར་མོ་ཐོད་པ་ཐོགས་བསྡད་པ་མང་པོ་སྤྲུལ་ནས་དེ་ཚོ་གི་ཐོད་པའི་ནང་བདུད་རྩི་བཅུག་ནས་ཚོགས་ཞིང་གང་ག་ལ་བས་ལྷ་མོ་རེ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 ་བྱས་ནས་འདྲ་ལྷ་མོ་མང་པོ་ཅིག་གིས་ནས་འདྲ་ཚོགས་ཞིང་ཚང་མ་ལ་ནང་མཆོད་ཕུལ་བའི་དམིགས་པ་བྱས། ད་ཚོགས་ཕུལ་ཡག་གི་ཚོགས་ཡང་ཤ་འདི་སྤ་རོ་ལ་ཕུལ་བའི་ལུགས་སྲོལ་ཅིག་ཡོད་རེད་མ། ཞིང་ཆུ་དང་མགོ་ལ་ཕུལ་བའི་ལུགས་སྲོལ་ཅིག་ཡོད་རེད། བླ་མའི་བརྟན་བཞུགས་ཡིན་ན་རྡོ་རྗེ་གུར་ལ་ཟེར་ཡག་གི་དེ་མགོ་ལ་ཕུལ། ད་ཨ་ལི་ཚོགས་དེ་གཡུག་ཞུ། ཚོགས་བཤད་རྒྱུ་མེད་འདུག་ཨ་རེད། ལོ་རེད། ད་གསང་བའི་མཆོད་པ་ཕུལ་བ་ལ་ཡིད་འོང་ལང་ཚོ་དཔལ་འཛིན་64། འདོད་པའི་སྒྱུ་རྩལ་ལ་ཁའི་ལུས་ཕྲ་མ། ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཕོ་ཉའི་ཚོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ་ཟེར་བླ་མ་ལྷ་ལ་ཕྱག་རྒྱ་ཕུལ་རེད། So then, ཁ་སང་བཤད་པ་ནང་བཞིན་པདྨ་ཅན་ལ་སོགས་པ་པདྨའི་ཕྱག་དང་གླང་པོ་ཅན་མ་དུང་ཅན་མ་རི་དྭགས་ཅན་མ་སོགས་ཕྱག་རྒྱ་རྣམ་པ་བཞི་པོ་རང་གི་ཐུགས་པའི་སྤྲུལ་པའི་ཕྱག་རྒྱ་རྣམས་སྤྲུལ་ནས་ཕུལ་རེད། ཡིད་འོང་ལང་ཚོ་དཔལ་འཛིན་64འི་འདོད་པའི་སྒྱུ་ཡིད་འོང་ལ་ཡིད་དུ་འོང་བ་ལང་ཚོ་དཔལ་དང་ལྡན་པ་ལོ་16ལོན་པའི་ན་ཚོད་ཅན། ལང་ཚོ་དཔལ་དང་ལྡན་པ་གཟུགས་ཧ་ཅང་གི་བཟང་པོ་གཟུགས་མཛེས་བྱས། ད་འདི། 64་རྒྱུ། ཡིད་འོང་ལང་ཚོ་དཔལ་འཛིན་64་འི་འདོད་པའི་སྒྱུ་རྩལ་ལ་མཁས་ཟེར་ཡ་དེ། སྒྱུ་རྩལ་64ལ་མཁས་པ། མཁས་པ། སྒྱུ་རྩལ་ལ་མཁས། ལུས་ཕྲ་མ་ཟེར་དུས་གཞོན་ནུ་ཟེར་གི་རེད་གཞོན་ནུ། ལུས་ཕྲ་མ། ལ་མཁས་ལུས་ཕྲ་མ། དེ་ནི། ཞིང་སྐྱེས་སྔགས་སྐྱེས། ཞིང་སྐྱེས་སྔགས་ཞིང་སྐྱེས་དང་སྔགས་སྐྱེས། ལྷན་སྐྱེས་ཀྱི་ཕོ་ཉ་དཔག་ཏུ་མེད་པ་སྤྲུལ་ནས་ཕུལ་རྒྱུ་རེད། འོ་དེ་འདྲ་ཕུལ་བའི་བྱ་བ་རེད། སྒྱུ་རྩལ་64ཟེར་ཡག་དེ་སྒྱུ་རྩལ་མང་པོ་ཡོད་རེད་དེ། འདུལ་བ་ལུང་ལས་གསུངས་པའི་སྒྱུ་རྩལ་64ཟེར་ཡག་དེ་ལ། རྩལ་བྱས་ན་མདའ་འཕེན་པ་དང་རལ་གྲི་འཕྲུལ་འཁོར་ལ་སོགས་པའི་སྐྱེས་བུའི་རྩལ་ཁྱད་པར་མི་འདྲ་བ་མང་པོ་ཞིག་གསུངས་ཡོད་རེད། ད་ག་ནང་བཞིན། ལུགས་ཀྱི་བསྟན་བཅོས་ནང་གསུངས་པའི་བུད་མེད་ཀྱི་སྒྱུ་རྩལ་64གསུངས་ཡོད་རེད། དེ་ཡང་བའི་སྐྱེས་པ་ཆགས་པར་བྱེད་པའི་རྒྱུ་ཁྲིད་ཐབས་ཀྱི་སྒྱུ་རྩལ་རེད། འདི་གསུངས་པ་དེ། འདི་ན་གསུངས་བཞག་པའི་སྒྱུ་རྩལ་64ཟེར་ཡག་དེ་འདྲ་པོ་འདྲ་པོ་ཅིག་ཡོད་རེད་དེ། དགོས་པ་ཁ་ཁ་རེད། དགོས་པ་ཟག་མེད་ཀྱི་བདེ་བ་ལྷན་སྐྱེས་ཀྱི་བདེ་བ་སྐྱེས་ནས་ཉོན་མོངས་པ་རྣམ་པར་བཅོམ་ནས་བའི་ས་ལམ་གྱི་རྟོགས་པ་མཐོན་པོ་ལ་སླེབས་ཡག་གི་འདི་རེད་བ། སྒྱུ་རྩལ་རེད། So སྤྱིར་བཏང་སྐྱེས་བུའི་རྩལ་སྒྱུ་རྩལ་མདའ་འཕེན་པ་དང་རལ་གྲི་འཕྲུལ་འཁོར་སྤྱོད་པ་སོགས་སྒྱུ་རྩལ་མཁན་རྒྱལ་པོ་ཚོ་གི་སློབ་ཡག་གི་སྒྱུ་རྩལ་ཕུ་རྩལ་སྣ་དགུ་ཟེར་ཡག་འདྲ་པོ་དང་དེ་འདྲ་ཡོད་རེད། དེ་མ་རེད་ད་རིང་འདི། སྔར་གྱི་རྒྱ་གར་གྱི་རྒྱལ་པོ་གི་ཚོ་གི་སློབ་ཡག་གི་སྒྱུ་རྩལ་དེ་ནི་བའི་དམག་རྒྱག་ཡག་གི་སྒྱུ་རྩལ་རེད། དེ་དེང་སང་གི་སྒྱུ་རྩལ་གྱི་བཟོ་འདྲ་པོ་ཡིན་པའི་ཚོད་མི་འདུག་དེང་སང་དམག་ཡིན་ནི་རེད། ཤེད་མོ་ཚད་ནི་ཕར་གཞུས་ཚུར་གཞུས་བྱས་ནས་གཞུ་རེས་བྱེད་དགོས་རེད་པ། དེ་སྔ་མའི་སྒྱུ་རྩལ་ཚོ་རྒྱལ་པོས་མ་ཚོར་བར་ཕུང་བ་ཟེར་ཡག་དེ་མི་ཡིས་བརྒྱབ་པ་ཧ་མ་གོ་བ་བྱས། སྟོད་ལ་མེ་ལ་བའི་ཕེབས་ཚར་ནས་ཧ་མ་གོ་བ་བྱས། ད་དུང་འགྲོ་བསྡད་མཁན། གོས་ལོག་ཕུད་པ་དང་དུམ་བུ་གཉིས་བྱས་འགྲོ་མཁན་དེ་འདྲ་བའི་ཕུང་ཐེངས་རེ་རེ་ལ་མི་50 60ཟེར་བ་སྟོད་ལ་མེ་ལ་བའི་ཕེབས་བཞག་ཡག་གི། So those 64 དེ་འདྲ་ཡོད་རེད། མདའ་འཕངས་པའི་སྒྱུ་རྩལ་གཅིག་པོ་བྱེད་ཀྱི་ཡིན་ནའི། དེང་སང་གི་པའི་ཆ་ཤས་ཙམ་ཡོད་མ་རེད། དེ་དུས་ཀྱི་སྒྱུ་རྩལ་ཞེ་པོ་དུ་ད་ནུབ་ཚར་རེད། ཤེས་ཀྱི་ཡོད་མ་རེད་མི་ཡིན། བྲམ་ཟེ་དགེ་རྒན་གཅིག་གིས་དགེ་ཕྲུག་500ཐམ་པ་ལ་ཡ། འཕོང་བསླབ་གི་ཡོད་རེད། མདའ་འཕོང་ཡག་གི་སྒྱུ་རྩལ་གཅིག་བསླབ་གི་ཡོད་རེད། དེ་བྲམ་ཟེ་སློབ་དཔོན་དེ་དེ་བ་བྲེལ་བ་ཅིག་བྱུང་ནས་གཅིག་ལ་འགྲོ། སྤུ་གུ་ཚོ་གླིང་གའི་ནང་ལ་མདའ་དང་ཕྱི་ཐག་ཉག་ཅིག་གཡུག་བཞག་ཡོད་པའི་སྒང་ལ། དགེ་སློང་ཕྱེད་ཀ་བསོད་སྙོམས་ལ་ཕེབས་ཡོང་ནས་སྤུ་གུ་ཚོའི་འཁྲིས་ལ་མར་ཕེབས་པ་རེད། ཕྱེད་ཀ་དེ། སྟོན་པ་ཤཱཀྱ་ཐུབ་པ་གི་སྐུ་འཁྲུངས་ས་གི་བློན་པོ་500ལ་སྤུ་གུ་500ཡ་གྲས་རེད། གཅིག་རེད་ཁོ་རེད། ཤུགས་ཆེན་པོ་ཞེ་པོ་ཡོད་གི་ཡོད་རེད་ཤཱཀྱའི་རིགས་དེ་ཚོ། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱལ་པོ་ཁབ་ལ་བཞུགས་བསྡད་དུས་ཤཱཀྱ་ཐུབ་པ་ཟེར་དགོས་ཡ་དེ་ཤཱཀྱ་སུ་འདྲ་གཅིག་ཡིན་ན་ཁོང་ལ་ཁ་གཏད་མེད་པ་ཁོ་རང་གི་ཕར་ཐུབ་པ་ཡིན་ཙང་ཤཱཀྱ་ཐུབ་པ་བྱས་པ་རེད། བདག་ཅག་གི་སྟོན་པ་སྤུ་གུ་ཆུང་ཆུང་སྒང་ལ་ཨ་ནི་དཔེ་ཆ་བསླབ་ཡག་གི་རིག་བྱེད་བསླབ་ནས་དགེ་རྒན་གཅིག་གིས་གཅིག་བསླབ་པའི་སྐབས་དུས། དགེ་རྒན་ཁོ་རང་གིས་ལབ་ཡག་དེ་ཡིག་ཕྲེང་གཉིས་གསུམ་ཅིག་ལབ་མ་ཚར་གོང་ནས་མཁྱེན་ནས་ཕར་བཀའ་འདྲི་དང་ག་རེ་ག་འདྲ་རེད་ཟེར་ཏེ་དགེ་རྒན་ལབ་ཡག་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་བྱུང་ཡོད་རེད། ད་ད་གིན་བཤད་ཡག་དགེ་སློང་འཆར་ཀ་དེ་མར་བསོད་སྙོམས་ཕེབས་འོང་དུས་སྤུ་གུ་དེ་ཚོས་མདའ་མ་བརྒྱབ་པ་བྱས་བསྡད་ཡོད་རེད། ཁྱོད་ཚོ་ག་རེ་བྱེད་ཀྱི་ཡོད་ཟེར། ང་ཚོ་མདའ་ལབ་ཀྱི་ཡོད་ཅེས་འཕོངས་ལབ་ཀྱི་ཡོད་ཟེར། ཡག་པོ་ཤེས་སོང་ཟེར། ཡག་པོ་རང་ཤེས་མ་སོང་ཟེར། ཚུར་ཡོང་དགེ་རྒན་ག་པར་ཕྱིན་སོང་ཟེར། དགེ་རྒན་གཅིག་ལ་ཕེབས་སོང་ཟེར། སྟོན་དང་འདི་ཁྱེར་ཤོག་ངས་རྒྱག་དགོས་ཟེར། གཞུ་དེ་ཚོ་ཡར་ལེན་ནས། མདའ་གཞུ་མཁྲེགས་པོ་ཡོད་རེད་དེ་དགེ་སློང་འཆར་ཀ་ལག་པ་སླེབས་དུས་ཤོག་གུ་ནང་བཞིན་འདྲེས་བྱས་ཕར་དེ། ད་འདི་གི་ཤུགས་ག་འདྲ་ཡོད་རེད། འདི་གི་མདའ་ག་འདྲ་རྒྱག་དགོས་རེད། འདི་ཁྱེད་རང་ཚོ་དགེ་རྒན་མདའ་མཁྲེགས་པ་དེ་ག་པར་ཡོད། གཞུ་ཆེན་པོ་ག་པར་ཡོད་ཟེར། ཁྱེར་ཤོག་ཟེར། ཨ་ནི་དགེ་རྒན་གྱི་གཞུ་དྲག་ཤོས་དེ་ཁོ་རང་ཚོས་དཔེ་ཚུར་བཀུག་ཐུབ་ཀྱི་ཡོད་མ་རེད། དེ་ཡང་འཆར་ཀ་ལ་ཕུལ་བ་རེད། So then ཡང་དགེ་སློང་གིས་ཕར་བཀུག་ཚུར་བཀུག་ད་འདི་ལས་མེད་པས་ཟེར། སྐྱོ་བ་ལ་ད་དེ་འདྲ་ལ་རྒྱག་ནས་གང་ཡོང་ཟེར། གཅིག་རྒྱག་རོགས་ཀྱིས་འཕགས་པ་རང་གིས་མདའ་རྒྱག་རོགས་བྱས་པ་རེད། ཡ་ཟེར། མདའ་ཁྱེར་ཤོག་ཟེར། ག་པར་རྒྱག་གི་ཡིན་པ། སུ་ལ་རྒྱག་དགོས་རེད་ཟེར། དེ་ནི་ཕོ་རོག་ལ་རྒྱག་རོགས་གྱིས་ཟེར། ནང་ལ་ཕོ་རོག་འཕུར་ཡོང་ངེས་ལ། So they asked him to shoot at some crows flying in the space. ཨ་ནི་ག་འདྲ་སེ་རྒྱག་དགོས་རེད། མདའ་ཁ་ལ་རྒྱག་རྐུབ་ལ་སྟོན་དགོས་རེད། རྐུབ་ལ་རྒྱག་ཁ་ནས་ཡང་སྟོན་གི་ཡིན་པས་ཟེར་བ་རེད། So he asked in which way to shoot, shooting from bottom going up, from the mouth or from mouth downward, from upward or downward, in which way he should shoot the crow. མདའ་རྐུབ་ལ་རྒྱག་ཁ་ནས་སྟོན་པ་བྱེད་རོགས་གྱིས་ཟེར། And they asked him to shoot in the upward position. མདའ་ལྔ་ཁྱེར་ཤོག་ད་འོ་ན། And he asked for five arrows. མདའ་ལྔ་ཕྱག་ལ་ཉར། གཞུ་དེ་འདྲའི་རྐན། མདའ་བཞི་ཕྱག་ལ་ཉར། མདའ་གཅིག་ཉར་བཟུང་། ད་ཕོ་རོག་ག་དུས་ཡོང་གི་འདུག་ལྟ་ཤོག་ཕོ་རོག་ཕར་འཕུར་སོང་། ཕོ་རོག་ཅིག་འཕུར་ཡོང་གི་ཡོད་རེད། དེ་རྒྱབ་རོགས་གྱིས་ཟེར། མདའ་གཅིག་བརྒྱབ། ཕོ་རོག་མདུན་དུ་བརྒྱབ་བཞག་པ་རེད། མདའ་གཅིག་བརྒྱབ་ནས་གཡས་གཡོན་གཉིས་ལ་བརྒྱབ་འགྲོ་ས་མ་བྱུང་བ་བྱས། མདའ་གཅིག་བརྒྱབ་ནས་གཞུག་གུ་དེ་བརྒྱབ་པ་རེད། དེ་ནས་མདའ་གཅིག་བརྒྱབ་མདུན་ལ་བརྒྱབ་ཙང་ཕོ་རོག་མདུན་དུ་འགྲོ་ས་མ་རེད། ཁ་ཡར་གནམ་དུ་ཡར་འཕུར་འགྲོ་བ་ག་མདའ་བརྒྱབ་རྐུབ་ལ་སྟོན་བརྒྱབ་ཁ་ལ་སྟོན་བཞག་པ་དེ་ཟ་ཡོང་བ་རེད། གཅིག་མདུན་བྱས་གཅིག་རྒྱབ་ལ་བརྒྱབ། གཅིག་གི་ གཞུག་གུ་དེ་བརྒྱབ། གཅིག་གཞུག་གུ་དེ་བརྒྱབ། གཡས་གཡོན་གཉིས་ལ་བརྒྱབ་ཙང་ཕར་སྐྱོར་ས་མ་རག་པ་རེད་ཕོ་རོག་གིས། ནོ་ལ། ད་གཞུག་གུ་ལ་གཅིག་བརྒྱབ་ཙང་ཕར་འགྲོ་གི་རེད་དེ་མདུན་ལ་གཅིག་བརྒྱབ་ཡོང་ཙང་ཡར་གྱེན་ལ་འཕུར་སོང་བ་རེད། ཨ་ནི་གཅིག་བརྒྱབ་ཅིག་ཁ་ནས་སྟོན་བཞག་པ་རེད། དེ་འདྲའི་གི་སྔ་དུས་ཀྱི་སྒྱུ་རྩལ་འདྲ་པོ་དེ་འདྲ་ད་རྒྱ་གར་ལ་ཡོད་མ་རེད། བོད་ལ་ཡོད་མ་རེད། དེ་ཡིན་ནའི་བོད་ལ་ཤུལ་ཤུལ་འདྲ་པོ་ཅིག་གི་ཕོ་ཚུགས་ཀྱི་སྒྱུ་རྩལ་འདྲ་པོ་ཡོད་རེད། མདའ་རྡོ་ཁྱུང་གསུམ། བང་རྐྱལ་སྦས་གསུམ། གཏམ་ཡིག་རྩིས་གསུམ་ཟེར་ཡ་དེ་ཕོ་ཚུགས་ལ་དགོས་ཟེར་བོད་ལ། བོད་ལ་ཡིན་ན་བང་རྐྱལ་ཁྱུང་གསུམ། བང་ མདའ་རྡོ་ཁྱུང་གསུམ་གྱི་མདའ་དེ་སྐུ་དྲག་ཚོ་གིས་ཤེས་ཀྱི་རེད། གཞུང་གི་བའི་ཞབས་ཞུ་ཆུང་སྐུ་དྲག་གང་ག་མདའ་རྒྱག་གི་མདའ་དེ་བའི་ཞེ་དྲག་ཡག་པོ་རྒྱག་གི་རེད། མདའ་བྱས་ཨ་ནི་གཅིག་ག་རེ་མདུང་རྡོ། ཁྱུང་། ཁྱུང་། མདའ་རྡོ་རྡོ་རེད་མ་རྡོ་རང་། རྡོ་རྡོ་རྒྱག་ཡ་དེ་རྡོ་གོ་གོ་འདི་ག་ཟེར་འདུག So that རྡོ་དེ་རེད་སོང་ང་། ལ་དེ་གའི་ཚང་མ་ཁྱུང་སོང་། ཁྱུང་འགྲིག་སོང་། འགྲིག་སོང་། ཁྱུང་ཅི་ལ་ཡང་བས་ལྡབ་ལྡབ་ཁྱུང་རྒྱག་མཁན་གྲྭ་པ་ཚོ་གི་ཁྱུང་རྒྱག་དུས་ཕེ་ནས་ཚུར་རྒྱུག་ཡོང་རྩིས་པ་གཅིག་སྒང་ལ་རྒྱུག་ནི་རེ་གཅིག་སྒང་སླེབས་དུས་རྐུན་མ་གཉིས་མཉམ་འདུས་ལ་ཁྱུང་ནི་ས་མིང་གི་དགུ་དྲག་རྩིས་པ་ཁྱུང་འགྲོ་རེད། དེ་ལ་རྒྱན་བཙུགས་ཁ་ཅིག་འོང་དང་རྒྱན་ལ་བཙུགས་ཐོབ་མཁན་གི་ཐོབ་ཤོར་མཁན་གི་བྲོས་འགྲོ་བས་མ་བསྡད་པ་བྱས་གྲྭ་ས་ལ། འོ་འདི་འདྲ་ཡོད་རེད་གྲྭ་པ་སྔས་མ། ལུས་རྩལ་གསུམ་ངག་རྩལ་གསུམ་རེད་བ། ལ་རེད། རྩིས། གཏམ་ཡིག་རྩིས་གསུམ་ཁ་ནས་སྐད་ཆ་བཤད་ཚུལ་གཏམ། ད་དེ་འདྲ་གི་སྒྱུ་རྩལ་དགུ་དེ། ཕོ་ཁྱོ་ག་སྐྱེས་པ་ཕོ་ཚོ་གི་བས་བྱེད་ཡག་གི་རྩལ་རེད། ད་ཕྱི་རྒྱལ་ལ་ཡོད་གི་རེད། ལུས་རྩལ་ཕྱི་དང་བྱེད་གི་འདུག་བ། དེ་ག་པར་ཕན་གི་ཡོད་ནི་མི་ཤེས་ཏེ། རྩལ་ཡོད་རེད་ཡོད་ཀྱི་རེད་བ། ད་དེ་ལ། སྒྱུ་རྩལ་སྒྱུ་རྩལ་ཟེར་ཡག་དེ་ངས་ད་གིན་བཤད་པ་རྒྱལ་པོའི་སྒྱུ་རྩལ་དེ་དམག་ལ་མཁོ་ཡག་ཅིག་གི་སྒྱུ་རྩལ་ང་རང་ཚོ་ལ་རྩ་བ་ཉིད་མེད་པས་འཇོན་གི་མ་རེད། དེ་འདྲ་གི་རྩལ་རེད། དེ་ནི་སྐྱེས་པ་ཕོ་ཚོ་ལ་ཕོ་རྩལ་སྣ་དགུ་ཟེར་གི་ཡང་རྩལ་སྣ་དགུ་ཡོད་རེད། ད་ནང་ཞུ་བ་དེ་ཚོ་རེད། སྐྱེས་པ་མོ་བུད་མེད་མོ་ཚོ་ལ། སྒྱུ་རྩལ་ཟེར་ནས་བོད་སྐྱེས་པ་ཆགས་པར་བྱེད་པའི་ཐབས་བས་མཁས་པ་ཅིག་བྱེད་མི་བྱེད་དགུ་བྱེད་འདྲ་པོ་དེ་འདྲ་བྱེད་ཡག་ཅིག་གི་སྒྱུ་རྩལ་64ཡོད་རེད། འདུལ་བ་ནང་ལ་གསུངས་བཞག་པའི་སྒྱུ་རྩལ་64དེ་མདའ་འཕེན་པ་དང་རལ་གྲི་འཕྲུལ་འཁོར་ལ་སོགས་པའི་སྒྱུ་རྩལ་རྩ་བཞི་དེ་སྔས་མ་རྒྱ་གར་ལ་དར་བསྡད་པའི་སྒྱུ་རྩལ་གྱི་ཁྱད་པར་ཅིག་རེད། ད་ཕྱིས་སུ་ནུབ་ནས་གང་ཡང་ཡོད་མ་རེད། ད་འདི་རེད། ད་ལྟ་ང་ཚོ་བཤད་དེ་ཡང་སྒྱུ་རྩལ་64ཟེར་ཡག་དེ། སྒྱུ་རྩལ་64ཟེར་ཡག་དེ་ལུགས་ཀྱི་བསྟན་བཅོས་ལས་གསུངས་པའི་སྒྱུ་རྩལ་དྲུག་བཞི་ནི་ཁྲིད་ཐབས་ཀྱི་སྒྱུ་རྩལ་རེད། དེ་ཁྲིད། དེ་རེད་བ། ཁྲིད་ཐབས་ཀྱི་སྒྱུ་རྩལ་རེད། ད་ལྟ་འདི་འདོད་པའི་སྒྱུ་རྩལ་དེ་དེ་དང་ཆ་འདྲ་ཆ་འདྲ་འདྲ་པོ་ཡོད་རེད་དེ། ཡིན་ནའི་ལྷན་སྐྱེས་ཀྱི་བདེ་བ་སྐྱེད་པར་བྱེད་པའི་སྒྱུ་རྩལ་རེད། དེ་ཡིན་ཙང་དེ་ལ་ཡང་རྡོ་རྗེ་མཁའ་འགྲོའི་འགྲེལ་པ་ལས་གསུངས་པའི་ཨ་ལི་དང་པོ་ཁྱད་པར་དེ་གསུངས་རོགས། So ད། འདིའི་སྒྱུ་རྩལ་བཤད་ཡག་དེ། ལམ་གྱི་ཡར་རྫོགས་རིམ་གྱི་རྟོགས་པ་ཐོབ་ནས་སེམས་དབེན་ཁ་ཐུག་སླེབས་ནས་ཕྱག་རྒྱ་ཅིག་བཞེས་དགོས་བསྟེན་དགོས་རེད་བ། བུད་མེད་ཅིག་བསྟེན་དགོས་རེད་བ། དེ་ལ་སྒྱུ་རྩལ་ག་ཚད་ཡིན་ན་སྒྱུ་རྩལ་གང་མ་མ་སྒྱུ་རྩལ་གང་གས་གས་ཕྱག་རྒྱ་པདྨ་བཞི་གསུང་ཡག་དེ་གཙོ་བོ་དེ་བྱས་དེ་རེད། དེ་ཡི་དགོས་པ་དེ། སྒྱུ་རྩལ་མི་འདྲ་བ་རེ་རེ་གི་བདེ་བ་སྐྱེ་སྟངས་ཀྱི་ཁྱད་པར་མི་འདྲ་བ་རེ་རེ་ཡོད་རེད། སྒྱུ་རྩལ་ལ་ཇི་ལྟར་མཁས་པ་ཙམ་གྱིས་བདེ་བ་ཆེན་པོ་སྐྱེ། བདེ་བ་ཆེ་བ་ཙམ་གྱིས་ལྷན་སྐྱེས་ཀྱི་བདེ་བ་ཆེ། ལྷན་སྐྱེས་ཀྱི་བདེ་བ་ཆེ་བ་ཙམ་གྱིས་སྟོང་པ་ཉིད་ལ་རྟོགས་ཤུགས་རྟོགས་ཚུལ་སྟོང་པ་ཉིད་རྟོགས་ཡ་ལ་ཕུལ་ཤུགས་ཆེ་རུ་ཕྱིན། ད་བདེ་སྟོང་ཤུགས་ཆེ་རུ་ཆེ་བ་ཙམ་གྱིས་སྒྲིབ་པ་སྤངས་པ་ལ་སངས་རྒྱས་པ་ལ་མགྱོགས་རུ་འགྲོ་གི་ཡོད་ཡིན་ཙང་འདི་སྒྱུ་རྩལ་དེ། མ་གཞི་ཆ་འདྲ་དེ་ཅིག་རེད་དེ་དགོས་པ་དེ་འདྲ་ཅིག་ལ་བཤད་གི་ཡོད་རེད། ད་འདོད་པའི་སྒྱུ་རྩལ་ལ་མཁས་ལུས་ཕྲ་མ། ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཕོ་ཉའི་ཚོགས། ཞིང་སྐྱེས་འམ་སྔགས་སྐྱེས་ལྷན་སྐྱེས་སྐྱེས་པའི་ཕོ་ཉ། འོ་ད། ཕོ་ཉ་ཕུལ་ཕོ་ཉ་ལྷན་སྐྱེས། ཕོ་ཉ་ཟེར་དགོས་ཡ་དེ། འདི་རེད་བ། གསང་སྔགས་ཀྱི། སེམས་དབེན་གྱི་རྟོགས་པ་སྐྱེས་པའི་སྐལ་བཟང་ལ། ཨ་ནི་ཕྱག་རྒྱ་བསྟེན་ན་ནི་མགྱོགས་པོ་སངས་རྒྱས་འགྲོ་བ་སངས་རྒྱས་ཀྱི་གོ་འཕང་མྱུར་དུ་འགུགས་པར་བྱེད་པའི་ཕོ་ཉ་བང་ཆེན་གྱི་ཚུལ་ཏེ། མགྱོགས་ཡག་གི་མྱུར་ལམ་ཡིན་ཙང་ཕོ་ཉ། མྱུར་པོ་ཡིན་ཙང་ཕོ་ཉ་བྱས་པ་རེད། ཕོ་ཉ། མཛེས་སྡུག་སྒྱུ་མའི། ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཕོ་ཉའི་ཚོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ། འོ་ད་མཛེས་སྡུག་སྒྱུ་མའི་ཕྱག་རྒྱ་དེ་ལྟ་བུའི་སྒྱུ་རྩལ་ལ་མཁས་པའི་ལྷ་མོ་སྤྲུལ་ནས་ཨ་ནི་གཙོ་བོ་གི་ཚོགས་ཞིང་ལ་ཡར་ཕུལ་དགོས་རེད། ད་འདོད་པའི་སྒྱུ་རྩལ་དེ་ལ་འདི་ནས་གསུང་ཡག་དང་ལུགས་ཀྱི་བསྟན་བཅོས་ནས་གསུང་ཡག་གཉིས་པོ་དེ་མིང་འདྲ་ཙེ་འདྲ་ཙེ་གྲངས་ཀ་ཡང་64ཡོད་དེ་རེད། ད་དེ་ཁྱད་ག་རེ་ཡོད་རེད་ཁོ་གཉིས་ལ། ལུགས་ཀྱི་བསྟན་བཅོས་ནས་བཤད་པའི་སྒྱུ་རྩལ་དེ་ནི། ང་རང་ཚོ་ད་ག་ཚོད་མི་ཐ་མལ་པ་རང་ག་བ་ཚོ་སྣང་བ་སྐྱིད་པོ་བྱས་ནས་ཉོན་མོངས་པ་སྐྱེད་པའི་ཐབས་རེད། ཟེར་འཁོར་བ་མར་འཐེན་མཁན་དེ་དམྱལ་བ་ནང་ལ་མར། གསང་སྔགས་ནི་སྔགས་ནས་བཤད་པའི་སྒྱུ་རྩལ་དེ། ཨ་ནི་བསྐྱེད་རིམ་མཐར་ཕྱིན་རྫོགས་རིམ་གྱི་ཡར་དེ་སླེབས་སོང་ན་ཕྱག་རྒྱ་བསྟེན་ན། མགྱོགས་པོ་སངས་རྒྱས་ཡག་གི་སངས་རྒྱས་ཀྱི་སར་མགྱོགས་པོ་འགྲོ་ཡག་གི་ཐབས་རེད། ད་དེ་ལྟ་བུའི་ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཀྱི་ཕོ་ཉ་མོ། པདྨ་ཅན་ལ་སོགས་པ་ཕྱག་རྒྱ་གཟུགས་དང་ལང་ཚོ་དར་ལ་བབ་པ་དེ་འདྲ་རིལ་བུ་མཚན་ཉིད་ཚང་བ་གཅིག་གི་ཚོགས་སྤྲོས་ནས་ཡར་ཚོགས་ཞིང་ལ་ཕུལ། དེ་ན་གཅིག་ལ་གཅིག་ཐིམ། གང་ག་གཅིག་རེད། གཅིག་པུ་དེ། རྗེ་བླ་མའི་ཐུགས་ཀའི་རྒྱལ་བ་རྡོ་རྗེ་འཆང་གི་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་ཐིམ་སོང་བསམ་པ་བྱས། ད་དེ་འདྲ་ཐིམ་ནས་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དང་རྒྱལ་བ་རྡོ་རྗེ་འཆང་ཡབ་ཡུམ་ཕན་ཚུན་སྙོམས་པར་ཞུགས་པ་ལས་བྱུང་བའི་ཟག་མེད་ཀྱི་བདེ་བ་ཆེན་པོ་བདེ་བ་དེ་ལ་གཞི་ཡོད་ས་གི་གཙོ་བོ་ལྷན་སྐྱེས་ཀྱི་བདེ་བ་སྐྱེས་སོང་བསམ་པ་བྱས། ད་དེ་ཡིན་པ་རེད། དེ་མ་གཏོགས་ཨ་ཡོད་མི་ཤེས། འདི་ན་ཅིག་ལྟ་དགོས། བསམ་བློ་གཏོང་རྒྱུ་མང་པོ་ཡོད་མ་རེད། ལོ་ལ་བསམ་བློ། འདི་ལ་དགོངས་ཡག་ཞིབ་པོ་ཡོང་ཚིག་ཞིག་ཡིན་ནས་བཤད་རྒྱུ་མང་པོ་ཡོད་རེད། ད་ལྟ་དེ་མིན་གལ་ཆེ་བ་ག་རེ་ལས་བྱ་ངན་ཅིག་ལྟ་གི་ཡིན། His Holiness is checking if he missed any important points. ཡང་ཆབ་གསང་བཏང་བྱུང་ན། So first we'll make a short break here. ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་བསྟན། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ཀཾ་ནི་ཡ་ཏ་ཡ། ད་འདི་ནང་ལ་ཏོག་ཙམ་པའི་སྐད་ཆ་མང་པོ་གསུངས་ཡོད་རེད། ད་རེས་སང་ཉིན་སྔགས་ལ་སྙད་བཏགས་ནས་སྔགས་པ་ཡིན་ཟེར་སྔགས་ཅིག་ཡོད་ཟེར་བྱས་ནས་པའི་རྣ་བ་གང་དྲན་བྱེད་མཁན་གྱི་པའི་སྐྱོ་གྲུབ་དེ་འདྲ་བྱེད་མཁན་གྱི་བོད་ལ་མང་པོ་ཡོད་རེད། ག་བ་ཡིན་ས་ཡི་གསུང་གི་འདུག་ཁ་ཤས་པས་ཅིག་ཧ་ལམ་སངས་རྒྱས་ས་མེད་འགྲོ་བསམ་ས་འདྲ་དྲན་གྱི་ཡོད་ས་རེད། དེ་སྔགས་ཀྱི་འགྲོ་སྟངས་རྩ་བ་ནས་མ་ཤེས་པ། སྔགས་ལམ་ཤར་ནུབ་ག་ཡོད་མ་ནི་མ་ཤེས་པ་ཅིག་གིས་དེ་འདྲ་བྱེད་ཀྱི་ཡོད་རེད་མ་གཏོགས། ལམ་དེ་ཅིག་ཧ་གོ་ན་རང་གིས་རང་ལ་ཤ་མ་ཚ་མཁན་མེད་ཙང་སྡུག་ཅག་དེ་འདྲ་བྱེད་མདོག་ཁ་པོ་མ་རེད་པ། དེ་ཡིན་དུས་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད། ད་དམིགས་པ་ཡིད་ལ་བྱེད་ཚུལ་མདོར་བསྡུས་ཤིག་བཤད་ན་མ་གཏོགས་དུས་ཚོད་རྫོགས་འགྲོ་བྱེད་ཀྱི་སྐད་ཆ་མང་པོ་བཤད་བསྡད་པའི་ཆོ་མི་འདུག་ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཀྱི་ཕོ་ཉ་གསུམ་པོ་དེ། གསུམ་ཀ་ཡང་རང་གི་ཐུགས་ཀ་ནས་སྤྲོས་ནས་ཕུལ་དགོས་པ་རེད། གསུམ་གྱི་ནང་ནས་གཙོ་བོ། འདི་རེད། ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཀྱི་གསུམ་གྱི་ནང་ནས་གཙོ་བོ་སྔགས་སྐྱེས་རེད། གཙོ་བོ་འདྲ་པོ་དེ། ཞིང་སྐྱེས་ཟེར་ཡ་དེ་ཡུལ་24ན་ཡོད་པའི་ཞིང་ཁམས་རྣམ་པར་དག་པ་ནང་གི་མཁའ་འགྲོ་མའི་སྤྲུལ་པ། སྤྲུལ་པའི་བུད་མེད་ལ་ཞིང་སྐྱེས་ཟེར་གི་རེད། སྔགས་སྐྱེས་ཟེར་ཡ་དེ་ང་རང་ཚོ་འཇིག་རྟེན་པའི་བུད་མེད་རང་རེད། རེད་དེ་བུད་མེད་གང་ག་མ་རེད། བུད་མེད་གླང་པོ་ཅན་པ་རི་དྭགས་ཅན་པ་ལ་སོགས་པ་བུད་མེད་རིགས་པའི་མཆོག་ཏུ་གྱུར་པའི་ཕྱག་རྒྱ་བཞི་ཡོད་རེད། མཆོག་ཏུ་གྱུར་པ་པདྨ་ཅན་པ་རེད། པདྨ་ཅན་པ་དེ་དེ་ནས་དུང་ཅན་མ་དང་གླང་པོ་ཅན་མ་རི་དྭགས་ཅན་མ་བཞི་ཆ་ལོ་ཕྱག་རྒྱ་མ་གཞི་བུད་མེད་ཞིང་བཞི་ལས་གྲགས་པ་རེད་དེ་ཁོ་ཚོ་བཞི་གི་ནང་ནས་པདྨ་ཅན་དེ་གྲགས་པ་རེད། སྔགས་སྐྱེས་ཟེར་ན་སྤྱིར་བཏང་། གང་ག་སྔགས་སྐྱེས་རེད། དེའི་མཚན་ཉིད་ཚང་བ་པའི་དབང་ཐོབ་དམ་ཚིག་བསྲུང་། ལྷན་སྐྱེས་ཀྱི་ཕོ་ཉ་ཟེར་ཡ་དེ་རྫོགས་རིམ་གྱི་ཡ་རྩལ་ཟུང་འཇུག་རྩལ་ཐོབ་བསྡད་མཁན། ཡང་ན་སངས་རྒྱས་ཚར་མཁན། དེ་མིན་ན་ཟུང་འཇུག་ཐོབ་བསྡད་མཁན་འདྲ་དེ་འདྲ་ཅིག་ལ་ཟེར་གི་རེད། འོ་དེ་འདྲ་མང་པོ་སྤྲུལ། ཐུགས་ཀ་ནས་ཕར་གཅིག་སྤྲུལ་ཐེངས་གཅིག་ལ་ཕར་དཔག་ཏུ་མེད་པ་གྲངས་མེད་པ་ཕར་སྤྲུལ་ནས། དེ་ཐམས་ཅད་ཡ། འོ་དེ་ནས་སྤྲུལ་པ་དེ་ན་བླ་མ་ཚོགས་ཞིང་གི་གཙོ་བོ་བླ་མ་ཤཱཀྱ་ཐུབ་པའི་དབང་པོའི་ཐུགས་ཀར། ཡེ་ཤེས་སེམས་དཔའ་རྡོ་རྗེ་འཆང་པོའི་རྡོ་རྗེ་འཆང་གི་ཡུམ། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་ཐིམ་སོང་བསམ་པ་བྱས། དེ་ལྟར་ཐིམ་པ་ལ་བརྟེན་ནས། རྡོ་རྗེ་འཆང་ཡབ་ཡུམ་སྙོམས་པར་ཞུགས་པའི་ལྷན་སྐྱེས་ཀྱི་བདེ་བ་སྐྱེས་སོང་བསམ་པ་བྱས། བདེ་བ་དེ་ལ་དགའ་བ་མཆོག་དགའ། ཁྱད་དགའ་ལྷན་སྐྱེས་ཀྱི་དགའ་བ་བཞི་ཡོད་ས་གི་ཨང་ཀི་བཞི་པ་མཐོ་ཤོས་ཀྱི་ལྷན་སྐྱེས་ཀྱི་དགའ་བ་ཁྱད་པར་ཅན་སྐྱེས་སོང་བསམ་པ་བྱས། སངས་རྒྱས་ལ་ལྷན་སྐྱེས་ཀྱི་བདེ་བ་སྐྱེ་ཡ་ཡོད་མ་རེད། པས། མ་སྐྱེས་པ་གསར་དུ་སྐྱེ་ཡ་ཡོད་མ་རེད། སྐྱེ་དགོས་གང་ག་སྐྱེ། སྤང་དགོས་གང་ག་སྤོང་། ཐོབ་དགོས་གང་ག་ཐོབ་ས་ཡོན་ཏན་ཡོངས་རྫོགས་རེད་པ། དེ་སྐྱེ་བའི་མོས་པ་བྱེད་དགོས་ཡ་དེ་རང་གི་ཚོགས་རྫོགས་པའི་དོན་དག་རེད། གཙོ་འཁོར་ཐམས་ཅད་ཐུགས་རྒྱུད་གཅིག་པ་ཡིན་ཙང་། གཙོ་བོ་ཐུབ་པའི་དབང་པོའི་ཐུགས་ཀའི་རྡོ་རྗེ་འཆང་ལ་ཟག་མེད་ཀྱི་བདེ་བ་ལྷན་སྐྱེས་ཀྱི་བདེ་བ་སྐྱེས་པ་ཡིན་ཙང་འཁོར་ཚོགས་ཞིང་ལ་བཞུགས་པའི་གཙོ་འཁོར་ཡོངས་རྫོགས་ཀྱི་ཐུགས་རྒྱུད་ལ་ཡང་ཟག་མེད་ཀྱི་བདེ་བ་སྐྱེས་སོང་བསམ་པ་བྱུང་། ཟག་མེད་ཀྱི་བདེ་བ་སངས་རྒྱས་ཚོ་ལ་སྐྱེ་ཡ་ཡོད་མ་རེད། མཆོད་པ་ཕུལ་ནས་ཐུགས་མཉེས་ཡ་མཉེས་རྒྱུ་ཟེར་ཡ་ཡོད་མ་རེད། མ་རེད་དེ་ང་རང་ཚོས་ཕུལ་བ་ལ་བརྟེན་ནས་དེ་འདྲ་བའི་སྐྱེ་བའི་མོས་པ་བྱེད་ཡ་དེ་རང་ཚོགས་རྫོགས་པ་དང་མ་འོངས་པ་ན་རང་ཡང་ཟག་མེད་ཀྱི་བདེ་བ་ལ་ལོངས་སྤྱོད་པའི་རྟེན་འབྲེལ་རེད། ཚོགས་རྫོགས་ཡ་གི་ཐབས་རེད། ཟག་མེད་ཀྱི་བདེ་བ་སྐྱེ་བའི་མོས་པ་བྱེད་དགོས་རེད་དེ་ཟག་བཅས་ཟག་མེད་ཧ་གོ་གི་མ་རེད་ཁྱོད་ཚོས་ད་ལྟ། རྟོག་པ་ལ་ཟག་བཅས་རྟོག་མེད་ལ་ཟག་མེད་ཟེར་ཡག་གི་གྲུབ་མཐའ་དེ་འདྲ་ཡོད་རེད། ཡོད་རེད་དེ་ད་རེས་ཟག་མེད་འདི་འདི་རེད། ཉོན་མོངས་ཅན་མ་ཡིན་པ་ལ་ཟེར་དགོས་རེད། ང་རང་ཚོ་ཐ་མལ་པ་ཚོ་འདོད་པའི་བདེ་བ་ག་དུས་བྱུང་བྱུང་ལ་འདོད་ཆགས་ཀྱི་ཉོན་མོངས་པས་བསླད་ནས་ཉོན་མོངས་ཀྱི་ནང་ནས་པའི་ཉོན་མོངས་གཙོ། ཉོན་མོངས་རྣོ་བ། པའི་སྡུག་ཤོས་ཅིག་རེད་བ། གསང་སྔགས་ཀྱི་སྐབས་ཀྱི་བདེ་བའི་ཁྱད་པར་དེ་ལ་ཟག་པ་ཡོད་མ་རེད། ཉོན་མོངས་ཀྱི་གཉེན་པོ་རེད། ཉོན་མོངས་ཕར་སྤང་མཁན་རེད། དེ་འདྲ་གི་ཁྱད་པར་འགལ་འདུ་ཆེན་པོ་ཡོད་རེད། བྱས་ཙང་པའི་མིང་གཅིག་པ་དང་དོན་དག་རྣམ་པ་འདྲ་བ་གང་ག་ལ་ངོ་བོ་འདྲ་བ་བྱེད་རྒྱུ་ཡོད་མ་རེད། ད་བཞི་པ་དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ་ཡ་དེ་ལ། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ། ཅེས་པ་རེད། དེ་ཁོ་ན་ཉིད་མཆོད་པར་བ། ད་སྒྲིབ་བྲལ་སྒྲིབ་པ་མེད་པ། ད་ཆོས་ཀུན་རང་བཞིན་སྤྲོས་པ་དང་བྲལ་བ་སྟོང་པ་ཉིད་རེད། སྟོང་པ་ཉིད་དང་དབྱེར་མེད་པ་ལྷུན་གྱིས་གྲུབ་པའི་སྨྲ་བསམ་བརྗོད་འདས། བདེ་བ་ལུས་སེམས་ལ་མྱོང་བ་ནང་བཞིན་ཁ་ནས་བརྗོད་མི་ཐུབ་མཁན། འོ་དེ་འདྲ་གསུངས་པ་རེད་དེ། དོན་དག་ཡང་སྙིང་དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ཟེར། དོན་དམ་པའི་བྱང་ཆུབ་སེམས་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བདེ་བ་ཆེན་པོ་དེ་རེད། དེ་སང་དམིགས་པ་བྱེད་ཡག་དེ་ལ་ད་ལྟ་གི་ཕྱག་རྒྱ་ཕུལ་ནས། ཕྱག་རྒྱ་སྔར་ཕུལ་བའི་ཕྱག་ཕོ་ཉ་དེ་ཚོ་གི་མཐུ་ལ་བརྟེན་ནས་བླ་མ་ལྷ་ཚོགས་ཐམས་ཅད་ཀྱི་ཐུགས་ལ་སྒྲིབ་པ་དང་བྲལ་བ། ཉོན་མོངས་པ་ལ་སོགས་པའི་སྒྲིབ་པ་དང་བྲལ་བའི་ཟག་མེད་ཀྱི་བདེ་བ་ཆེན་པོ་ཅིག་ཡོད་རེད་བ། ཟག་མེད་ཀྱི་བདེ་བ་ཆེན་པོ་དེ་གིས་གནས་ལུགས་སྟོང་པ་ཉིད་ལ་མཉམ་པར་བཞག་ནས་སྟོང་པ་ཉིད་དང་བདེ་བ་ཆེན་པོ་གཉིས་ངོ་བོ་དབྱེར་མེད་པ་ཐུགས་རྒྱུད་ལ་འཁྲུངས་སོང་བསམ་པ་བྱེད་དགོས་རེད། ད་མདོར་བསྡུས་ན་དེ་རེད། ད་དལ་བུ་བྱུང་ན། ཡ་གི་ཚོགས་ཞིང་ཚོ་ལ་ཟག་མེད་ཀྱི་བདེ་བ་སྐྱེས་པའི་སྒང་ལ་རང་ལ་ཟག་མེད་ཀྱི་བདེ་བ་སྐྱེས་བྱུང་བསམ་པ་བྱེད། ཡ་གི་དོན་དམ་བྱང་ཆུབ་སེམས་ཀྱི་པའི་རང་བཞིན་དུ་གྱུར་པའི་སྒང་ལ་རང་ལ་དོན་དམ་བྱང་ཆུབ་སེམས་མཆོག་སྐྱེས་བྱུང་བསམ་པ་འདྲ་པོ་འདུག་ཅིག་ཡིན་ན་སྔགས་ལམ་ལ་བག་ཆགས་ཡག་པོ་བཞག་ཚོགས་རྒྱ་ཆེན་པོ་བསགས་ཀྱི་ཡོད་རེད། ད་འདི་ནང་ལ་གསང་བ་འདུས་པའི་རྩ་རྒྱུད་ཀྱི་ལུང་མང་པོ་ཡོད་རེད་དེ་ལུང་དྲང་གི་བསྡད་ནས་ཡང་བསྒྱུར་དགོས་པ་རེད། དེ་དོན་དག་འདྲ་པོ་མི་འདུག་འདི་ཁུངས་མཐར་གཏུགས་པའི་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པའི་སྐབས་སུ་བླ་མ་ལ་ལྷག་པའི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བལྟས་ནས་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱིས་མཆོད་དགོས་པ། དེ་བས་ནང་ནས་གསང་བའི་མཆོད་པ་དེ་མཆོག་ཏུ་གྱུར་པ་ཡིན་པ། ཕྱི་མཆོད་ལས་ཀྱང་ནང་མཆོད་གསང་མཆོད་དེ་ཁོ་ན་མཆོད་པ་གསུམ་དེ་གཙོ་བོ་ཡིན་པ། ལྷག་པར་ཕོ་ཉ་མཆོད་པ་འབུལ་དགོས་པ་གསུངས་ཡོད་རེད། མཆོད་པ་རྣམ་པ་ལྔ་རྣམས་ཀྱིས། རྟག་ཏུ་ལྷ་རྣམས་མཉེས་པར་བྱ། སྤྱི་དང་བྱ། རིན་ཆེན་འབྱུང་གནས་ན་ཆུང་མཆོག། རིན་ཆེན་སྣ་ཚོགས་མཆོག་གིས་བརྒྱན། སྒྲུབ་ཚེ་རབ་ཏུ་འགྲུབ་པར་བྱ། སངས་རྒྱས་ཀུན་ལ་དབུལ་བར་བྱ་གསུང་ཡ་དེ་ཕོ་ཉའི་མཆོད་པ་བཤད་པ་རེད། ཕོ་ཉའི་མཆོད་པ་སངས་རྒྱས་ཀུན་ལ་དབུལ་བར་བྱ་གསུང་ཡ་དེ་གཙོ་བོ་བླ་མ་ལ་དབུལ་དགོས་པའི་དོན། བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་བྱས་ལ་གཙོ་བོ་ལྷག་པའི་ལྷ་དང་དབྱེར་མེད་པའི་བླ་མ་ལ་འབུལ་དགོས་པའི་དོན་ཡིན་པ་དེ་ཨ་ནི། འགྲེལ་པ་ལས་གསུངས་ཡོད། འོ་དེ་ཚུལ་དེ་བས་ལེགས་པར་བསམ་ན་བླ་མའི་རྣལ་འབྱོར་ལ་ངེས་པ་ཆེན་པོ་དེ་ཡོང་གསུངས་བྱས་ཏེ་ཁུངས་འདེད་ཡོད། མཇུག་མ་དགུ་བ་བྱུང་ན་ནི། དཀའ་ཆེན་གྱི་དེ་ན་གསུངས་ཡོད། གསང་འདུས་པའི་རྩ་རྒྱུད་ན་ཡོད་རེད། ཚིག་འདི་ཚོ་དཀའ་ཆེན་གྱི་གསུང་བླ་མ་མཆོད་པའི་ཕྱག་ཆེན་ནང་ལ་གསུང་བཤད་གནང་ནས་ལུང་དྲངས་བཞིན་ཡོད་རེད། ཁྱེད་རང་ཚོས་གལ་ཟེར་གི་མ་རེད་དེ། ཡང་དེང་སང་འགའ་ཤས་ཀྱིས་བླ་མ་མཆོད་པའི་ཆོ་ག་སྐྱོན་ཅན་རེད། དེ་ལ་བསང་མཆོད་ཕུལ་ཆོག་གི་མ་རེད། གཙོ་བོ་དགེ་སློང་རྡོ་རྗེ་འཛིན་པ་ལ་བཅས་ཡོད་ཙང་བསང་མཆོད་ག་ནས་ཡོང་། དེ་བས་ཆོ་ག་ཡག་པོ་མ་རེད་ཟེར་མཁན་དེ་འདྲའི་བས་སྣ་ཚོགས་ཅིག་ཡོང་གི་ཡོད་རེད། ཡང་དཔེ་ཆ་ཡོད་ས་དང་མཁས་པ་ཡོད་ས་ལ་ནི་སྐད་ཆ་བཤད་ནས་ཟེར་ཡོང་མཁན་ཡོད་མ་རེད། ལན་སློག་མཁན་མེད་ས་ལ་ཟེར་གི་ཡོད་རེད། དེ་འདྲའི་རེད་དེ། ད་འདི་བ་ནི་ད་ལྟ་བཀའ་བསྒོ་སྲིན་པོ་འདྲ་མེད་འགྲོ་བསམ། ག་འདྲ་ག་འདྲ་ཧ་གོ་གི་མི་འདུག་ད་འགྲིག་སོང་། ལ་འགྲིག་སོང་། ད་སྨན་དང་བདག་ཉིད་བྲན་དུ་འབུལ་བ། ཉོན་མོངས་404ནད་འཇོམས་པའི་བཟང་པོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་། ང་རང་ཚོ་ལ་ནད་ན་ཚ་ཡོང་ཡ་རླུང་མཁྲིས་བད་ཀན་གསུམ་གྱི་རྩ་བ་བྱས་ནས་ནད་རིགས་404ཡོང་གི་ཡོད་རེད། དེ་ཡང་ཉོན་མོངས་པའི་རྩ་བ་རེད། ཉོན་མོངས་དུག་གསུམ་གྱི་རྩ་བ་བྱས་ནས་ཡོང་གི་ཡོད་རེད། ཉོན་མོངས་དུག་གསུམ་དང་རླུང་མཁྲིས་བད་ཀན་གསུམ་གྱི་ད་སེམས་དང་བའི་ནད་ཀྱི་བྱེ་བྲག་རྒྱུ་ཅན་རྒྱུ་དང་རྐྱེན་འདྲ་པོ་ཅིག་བྱས་ནས་རྩ་བ་རླུང་མཁྲིས་བད་ཀན་གསུམ་པོ་དེ་ཡོད་ཡོད་པ་རེད། ད་རླུང་རྒྱས་ན་རླུང་ཁམས་ཀྱི་ནད་ཅིག་རེད། མཁྲིས་པ་རྒྱས་ན་མཁྲིས་ནད་དེ་རེད། བད་ཀན་རྒྱས་ན་བད་ཀན་གྱི་ན་ཚ་མཁྲིས་པའི་བྱེ་བྲག་ཡོང་གི་རེད། ད་དེ་རེ་རེ་ལ་ཡང་འབྱུང་བ་བཞི་ཆ་མ་མཉམ་པའི་རྐྱེན་གྱིས་ཚ་གྲང་གི་ནད་འདྲ་པོ་རྩ་བ་གསུམ། འབྱུང་བཞི་བྱས་འོང་དུས་རྩ་བ་གསུམ་པོ་རེ་རེ་ལ་ཡང་ནད་རིགས་404ཡོང་གི་ཡོད་རེད། ནད་རིགས་404ལ་རླུང་ལས་གྱུར་པ། མཁྲིས་པ་ལས་གྱུར་པ། བད་ཀན་ལས་གྱུར་པ། ད་ཀུན་བརྟགས་འཕྲལ་གྱི་ནད་401། གཞན་དབང་སྨན་གྱི་ནད་101། ཡོངས་གྲུབ་ཚེ་ཡི་ནད་101། ག་རེ་ཟ། ལྟར་སྣང་བདུན་གྱི་ནད་101བྱས་ནས་ནད་404ཟེར་ཡ་དེ་འདྲ་ཅིག་བརྩི་རྒྱུ་ཡོད་རེད། ནད་རིགས་ 404རེད་པ་ནི། 404རེད་པ། ལགས་རེད། 404དེ་ལ་ཡོངས་གྲུབ་ཚེ་ཡི་ནད་ད་མིང་གང་ག་བཏགས་མ་དགོས། ལགས་རེད། གཅིག་རྩ་བ་དེ་རླུང་མཁྲིས་བད་ཀན་གསུམ་རེད། དེ་ལ་ཡང་ནད་རིགས་404རེད། 101ནི་ན་དྲག་འགྲོ་གི་རེད། སྨན་དགོས་པ་མ་རེད། རིམ་གྲོ་དགོས་པ་མ་རེད། སྨན་སྣ་ཁ་གཅིག་ལ་ནི་གནོད་པ་ཡོད་རེད། རིམ་གྲོ་མ་བྱས་ན་ཕན་གི་ཡོད་མ་རེད། གཅིག་ལ་ནི་སྨན་མ་གཏོང་ན་ཕན་གི་ཡོད་རེད། སྨན་དགོས་པ་རེད། གཅིག་ནི་ག་རེ་བྱས་ནས་མི་ཕན་གི་ཤི་མཁན་དེ་རེད། ད་101 101ཟེར་བཞི་ཡོད་རེད། དེ་རེད། གཅིག་སྨན་བཏང་ནས་ཕན་ཡ་མེད་པ་གཅིག་བྱས། སྨན་དང་ག་ལས་མི་དགོས་མཁན་ད་ནང་འཕྲལ་གྱི་ནད། ཨ་ལས་མི་དགོས་མཁན་གཅིག་བྱས། ལགས་རེད། ད་དེ་མ་ཡིན་པ་དེ་ལ་སྨན་ལ་བརྟེན་དགོས་མཁན་གཅིག་གནོད་པ་ཡོད་མཁན་པའི་རིམ་གྲོ་ལ་བརྟེན་དགོས་མཁན་གཅིག་ཡང་ནད་གཞི་སྨན་གྱིས་བཅོས་དགོས་མཁན་གཅིག་གང་ཡང་བཅོས་རྒྱུ་མེད་མཁན་ཤི་འགྲོ་མཁན་གཅིག་བྱས་101གཅིག་ཡོད་རེད། ང་རང་ཚོ་སེམས་ཅན་སྤྱི་བཏང་གི་བའི་སེམས་ཅན་ཐམས་ཅད་ལོག་གི་ལས་ངན་བསགས་པའི་མི་དགེ་བའི་འབྲས་བུ། སེམས་ཅན་སྤྱི་མཐུན་གྱི་ལས་ཀྱི་འབྲས་བུ་དེ་ལ་སྨན་ནུས་པ་ཆུང་རུ་འགྲོ། ནད་ན་ཚ་མང་རུ་ཡོང་བ་ཡིན་ཙང་། འོ། དེ་འདྲ་གི་བའི་སྤྱི་མཐུན་གྱི་ལས་ཀྱི་དབང་གིས་ན་ཡག་གི་ནད་རིགས་མི་འདྲ་བ་ཇི་སྙེད་ཡོད་པ་ཚང་མ་ལོག་གི་གཉེན་པོ་དེ་གང་ག་ལ་ཕན་མཁན་གྱི་སྨན་སྣ་མིན་སྣ་ཚོགས་ཕུལ་བའི་མོས་པ་བྱེད་དགོས། སྨན་རིལ་བུ་བསྒྲིལ་བཞག་པ། སྨན་ཕྱེ་མ་འགམ་རྒྱུ་ཡོད་པ། སྨན་ཁུ་བ་འཐུང་རྒྱུ་ཡོད་པ། སྣ་མིན་སྣ་ཚོགས་རིན་པོ་ཆེའི་སྣོད་དུ་བླུགས་ནས། ཨ་ནི་ཡང་ཕོ་ཉ་ལྷ་མོ་དཔག་ཏུ་མེད་པ་ཚོགས་ཞིང་ལ་ཕུལ་བའི་མོས་པ་བྱེད་དགོས། ཚོགས་ཞིང་ལ་སྨན་ཕུལ་བ་ལ་བརྟེན་ནས་རང་དང་སེམས་ཅན་ཐམས་ཅད་ལ་ནད་ཞི་བར་བྱས་སོང་བསམ་པ་བྱེད་དགོས་རེད། སྨན་སྣ་ཚོགས་ཕུལ་བའི་མོས་པ་བྱས་ནས་འགྲིག་གི་རེད། ངས་སྐད་ཆ་མང་པོ་དེ་བཤད་ངས་དགོས་ཀྱི་མ་རེད་གསུངས་རོགས། འདི། ནད་རིགས་དང་ཉོན་མོངས་སྐད་ཆ་ཁྱོད་རང་ཚོ་ཨ་ཞེན་ལྟ་མ་དགོས། མདོར་བསྡུས་ན་སྨན་སྣ་ཚོགས་ཕུལ་བའི་མོས་པ་བྱས་ནས་འགྲིག་གི་རེད་གསུངས། ད་བདག་ཉིད་བྲན་དུ་འབུལ་བ་རེད། ཁྱོད་ཉིད་ཀྱི་ཕྱིར་བདག་བྲན་འབུལ་ལགས་ན། ནམ་མཁའ་ཇི་སྲིད་འབངས་སུ་བཟུང་དུ་གསོལ། ཁྱེད་རང་ཐུགས་མཉེས་པོ་ཡོང་བའི་སླད་དུ་ང་རང་ཁྱེད་རང་གི་བྲན་ལ་ཕུལ་གི་ཡིན། ཞབས་ཕྱི་ལ། གཡོག་པོ། ཕུལ་གི་ཡིན། ནམ་མཁའ་མ་ཟད་ཀྱི་བར་དེ་ལ་ང་རང་བའི་བདག་པོ་བརྒྱབ་ནས། བའི་སྐྱབས་འཇུག་ར་བ་དེ་ནམ་མཁའ་ཇི་ཁྱེད་རང་གི་འབངས་དུ་འབངས་མི་སེར་ར་བ་ཅིག་ལ་ཕར་བདག་པོ་རྒྱག་རོགས་བྱེད། ངས་ནི་བའི་ནམ་མཁའ་མ་ཟད་བར་དུ་ཁྱེད་རང་གི་བའི་གཡོག་པོ་འཇུག་གི་ཡིན། ཁྱེད་རང་གི་ག་རེ་ཅི་གསུང་བཀའ་སྒྲུབ་ཀྱི་གཡོག་པོ་འཇུག་གི་ཡིན་བྱས་པར་ད་ཡང་ཉིད་བྲན་དུ་འབུལ་གི་ཡིན། བྲན་གཡོག་བྱེད་གི་ཡིན། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལའམ་བདག་འདི་འབུལ་ལགས་ན། ཁྱེད་ཀྱི་སློབ་མར་བཟུང་བ་དང་། ཕྱག་ཡིས་ཀྱང་ནི་བསྐྱབ་ཏུ་གསོལ་ཟེར་ཡ་འདྲ་པོ། ད་རིང་ཉི་མ་ད་རིང་ནས་བཟུང་ཁྱེད་རང་གི་གཡོག་པོ་ལ་ང་ཕུལ་བཞག་གི་ཡིན་བྱས་པ་རེད། ཁྱོད་ཉིད་ཀྱི་ཕྱིར་བདག་བྲན་འབུལ་ལགས་ན། ད་ཕུལ་ཚར་བ་ཡིན་ཙང་བླ་མ་ལྷ་ཡི་མི་རེད། ང་རང་ཚོ་རང་དབང་ཡོད་མ་རེད། བླ་མ་རྡོ་རྗེ་འཆང་ག་རེ་ཐུབ་དབང་རྡོ་རྗེ་འཆང་ག་རེ་བྱེད་གསུངས་ལ་ལས་སུ་བྱས་སྡུག་དཀའ་ལས་རྒྱག་དགོས་ན་སྐྱིད་པོ་བྱེད་དགོས་ན། ལིང་ག་སྟོང་ཞིག་གསུང་གི་ཡོད་ན་ཆོ་འཕྲུལ་འགྲོ་ཞིག་གསུང་གི་ཡོད་ན་བླ་མའི་བཀའ་སྒྲུབ་དགོས་རེད། སྤྱོད་འཇུག་ལས་བྲན་དུ་འབུལ་དགོས་པ་དེ་ལ། རྒྱལ་དང་དེ་སྲས་རྣམས་ལ། བདག་གིས་ནི་བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ངས་པས་དུས་གཏན་དུ་ཕུལ་ད་བློ་ཐག་བཅད་ནས་པས་ད་རིང་ནས་བཟུང་བ་གཅིག་གིས་པས་ཕུལ་གྱི་མ་ཡིན་བྱས་པ་རེད། བཞེས་རོགས་གནང་བྱས་པ་རེད། དེ་ནི་ང་ཁྱེད་རང་གི་འབངས་ཡིན། འབངས་སུ་མཆི་བར་བགྱི། ད་ད་གི་བཤད་ཚར་བ་དེ་བྱས། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སེར་སྣ་མི་བགྱིད་སེམས་ཅན་ཕན་པར་བགྱི། ད་ངས་ང་པས་དཀོན་མཆོག་ཁྱེད་རང་གི་བདག་པོ་བསྐྱོན་པ་ཡིན། ཁྱེད་རང་གི་པས་ཁོང་འབངས་སུ་ཕུལ་བ་ཡིན་ཚར་དུས་ང་སྲིད་པ་ནང་ལ་པས་གང་ལ་ཡང་མི་འཇིགས་པར་སེམས་ཅན་ལ་གང་ཕན་ཕན་གྱི་སེམས་ཅན་དོན་བྱེད་ཀྱི་ཡིན། ད་སྐད་ཆ་མང་པོ་བཤད་ན་དགོས་པ་མི་འདུག། དཀོན་མཆོག་གི་དགོངས་པ་བཞེས་ཡ་ལ་སེམས་ཅན་གྱི་དོན་མ་གཏོགས་མེད་པ། ཨ་ནི་རང་དཀོན་མཆོག་གི་བཀའ་སྒྲུབ་དགོས་ཕུལ་ཚར་མེད་པ། ཨ་ནི་དཀོན་མཆོག་གི་པའི་བཀའ་སྒྲུབ་ནས་སེམས་ཅན་ལ་གང་ཕན་ཕན་གྱི་སེམས་ཅན་གྱི་དོན་བྱེད་དགོས་རེད་ཅེས་བྱས། སྔོན་གྱི་སྡིག་ལས་ཡང་དག་འདའ་བྱེད་ཅིང་། སྡིག་པ་གཞན་དག་སླན་ཆད་མི་བྱེད་དོ། ཟེར་ད་ང་དཀོན་མཆོག་གི་ཞབས་ཕྱི་པའི་དཀོན་མཆོག་ལ་བདག་ཚར་རེད། ང་ལ་རང་དབང་ཡོད་མ་རེད། སྔ་མའི་སྡིག་པ་དེ་ཚོ་ཕར་ད་དག་པ་བྱེད་ཀྱི་ཡིན། ཕྱིན་ཆད་སྡིག་པ་ཡང་བྱེད་ཀྱི་མེད་བྱས་པ་རེད། སྤྱོད་འཇུག་ལས། ད་ཡང་སྙིང་པའི་དམིགས་པ་ཡག་པོ་བྱས་ད་ང་ར་ཡས་པའི་བླ་མ་ལྷ་ཡི་བྲན་དུ་འབུལ་གྱི་ཡིན། ད་ཕུལ་ཚར་ཡིན་ཙང་ང་ལ་རང་དབང་རྩ་ནས་མེད། བླ་མ་ལྷ་ཡི་དགོངས་པ་དང་བསྟུན་པ་ཅིག་བྱེད་དགོས། དེ་ཡིན་ཙང་བླ་མ་ལྷ་ལ་དགོངས་པ་བཞེས་རྒྱུ་སེམས་ཅན་གྱི་དོན་མ་གཏོགས་མེད། ང་ཡང་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་ལ་ཅི་ཕན་གང་ཕན་གྱི་སྒྲུབ་པ་མ་གཏོགས་ངན་པའི་ཉེས་སྤྱོད་ག་ཅི་ཀུ་ལོ་རྩ་བ་ནས་བྱེད་མི་ཉན་བསམ་པ་འདྲ་བོ་སེམས་ཐག་བཅད་དགོས་རེད། ད་མཆོད་པ་རྫོགས་པ་རེད། མཆོད་པ་རྫོགས་པ་འདྲ་བོ་རེད། ཡང་རྒྱས་པ་བྱེད་ཀྱི་ཡིན་ན་སྒྲུབ་པའི་མཆོད་པ་རིགས་ལྔའི་སྡོམ་བཟུང་དང་དཀོན་མཆོག་གསུམ་ལ་བདག་སྐྱབས་ཀྱི་འདོན་རྣམ་དག་ཅི་ལྟར་བྱེད་ཀྱི་ཡིན་ན་དེའི་སྒྲུབ་པའི་མཆོད་པ་ཁུངས་རེད་དེ་བླ་མ་མཆོད་པ་ལས་གསུངས་པ་ད་དེས་འགྲིག་སོང་། ད་བསགས་སྦྱོང་ཡན་ལག་བདུན་གྱི་ནང་ལ་ཡ་ཕྱག་འཚལ་བ་ཤོ་ལོ་ཀ་ལྔ་བྱས་ཁ་སང་ཕྱིན་ཚར་སོང་ང་། ཕྱག་འཚལ་ཚར་ཡིན་པ། མཆོད་པ་ཕུལ་བ་དེ་ལ་དེ་ནས་བཟུང་བ་མཎྜལ་དང་བཅས་པ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་བདག་ཉིད་བྲན་དུ་འབུལ་བ། སྒྲུབ་པའི་མཆོད་པ་འབུལ་བ། སྨན་དང་བདག་ཉིད་བྲན་དུ་འབུལ་བ་བྱས་ནས་ད་ལྟ་བར་དུ་མཆོད་པ་དེ་ལ་རིམ་པ་ཕྱེ་ནས་ཕྱི་བོང་བ་དང་ཕྱི་ནང་གསང་བ། ཨ་ནི། འདི་རེད། འོ། སྒྲུབ་པའི་མཆོད་པ། སྨན་དང་བདག་ཉིད་བྲན་དུ་འབུལ་བ་ཟེར་ཡ་འདྲ་བོ་མཆོད་པ་རིམ་པ་ལྔ་ད་ལྟ་ཚར་རེད། ད་མཆོད་པ་རྫོགས་པ་རེད། མཆོད་པ་ཕུལ་ཚར་བྱས། ད་བཤགས་པ་རེད། ད་ཁ་ཕྱག་འཚལ་དེ་འགྲིག་སོང་ང་། མཆོད་པ་འགྲིག་སོང་ང་སོང་མང་པོ་མང་པོ། ད་བཤགས་པ་ལ་ང་རང་ཚོ་ཐོག་མ་མེད་པ་ནས་བསགས་པའི་ལུས་ཀྱི་སྒོ་ནས་བསགས་པའི་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་པའི་སྡིག་པ་མི་དགེ་བ་བཅུ་མཚམས་མེད་པ་ལྔ། ཨ་ནི་སྡོམ་པ་གསུམ་དང་འགལ་བའི་བཅས་པ། སྡིག་པ་ལ་ཆ་བཞག་ནས་སྔན་ཆད་བསགས་པའི་སྡིག་པ་ནམ་མཁའ་ནང་ལ་མ་ཤོང་ཙམ་ཅིག་བསགས་ཚར་བ་དེ། གང་དྲག་ད་དེ་མ་འགྲིག་པ་བྱས་སོང་བསམ་དུག་བསགས་བཞག་ཚར་བའི་བཟོ་འདྲ་འགྱོད་པ་བྱེད་དགོས་རེད། ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་མི་དགེ་བ་སྡིག་པ་མི་དགེ་བ་རང་གིས་བྱས་པ། གཞན་དག་གིས་སྡིག་པ་བྱེད་ཀྱི་ཡོད་པ་ལ་སོ་སོ་རྗེས་སུ་ཡི་རང་བསྒོམ་པ། གང་ག་གཅིག་པ་རེད། དཔེར་ན་རང་གིས་མི་གཅིག་བསད་པ་ཡིན་ན་སྡིག་པ་རང་གིས་བྱས་པ་རེད། ལས་ཀ་དེ་བྱས་པ་རེད་བ། Involvement or action. སྡིག་པ་སྲོག་གཅོད་ཀྱི་སྡིག་པ་བསགས་པ་རེད། བསགས་ཡ་བསགས་བྱས་བྱས་པ་རེད། རང་གིས་མ་བྱས་པ་གཅིག་ལ་པེ་ཤག་འདྲ་སྤྲད་དེ་སྤྲད་ཁྱོད་ཁྱེད་ཀྱིས་གསོད་ཤོག་མངགས་ཐང་བརྒྱབ་ནས་ཁོ་ཕྱིན་ནས་ཕ་གི་བསད་སོང་ན་སྡིག་པ་རང་གིས་མ་བྱས་པ་རེད། ཡང་ག་གེ་སྡིག་པ་རང་གིས་བསགས་པ་རེད་མ་བྱས་པ་རེད། བྱེད་རྒྱུ་ཁོས་བྱས་པ་རེད། བསགས་རྒྱུ་རང་གིས་བསགས་པ། ཨ་ནི་རང་གིས་མི་ལ་མངགས་ཐང་ཡང་མ་བྱས་རང་གིས་བྱེད་དགོས་ཡ་རྩ་ནས་མེད་པ་ཅིག་ལ་གཞན་དག་གིས་སྡིག་པ་བྱས་པ་ཅིག་ཨ་ད་རེས་ཁོས་ལས་ཀ་འདི་འགྲིག་ག་འགྲིག་ག་བསམ་པའི་ཡི་རང་བྱེད་ཡོང་གི་འདུག་བ། དེ་ང་ཚོ་ཞེ་དྲག་ཡོང་གི་རེད། དེ་བ་ཅིག་ལ་གཅིག་གཅིག་ཐུག་པ་རེད། གཅིག་རྒྱབ་འདི་ཐུག་པ་རེད་ཟེར་ཨོ་ད་དེ་སུ་ཁེ་རག་ཡོང་བསམ། གཅིག་གཅིག་གིས་གཅིག་བསད་སོང་འཕངས་སོང་ཨོ་ད་འགྲིག་ག་བསམ་པ་རེ་བོ་བྱུང་ན་ཁོས་བསད་པའི་སྡིག་པ་གང་ག་རང་ལ་གཅིག་པ་ཡོད་རེད། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་སྩལ་ཡི་རང་གསུངས་རེད་སོང་བ་ཅི་མཆིས་པ་དེ་འདྲ་གི་སྡིག་པ་གང་ཡོད་པ་དེ། བཤགས་ཡུལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཁྱེད་རང་རྣམས་ཀྱི་སྤྱན་སྔ་ལ་སྦས་གསང་མེད་པ་སྡིག་པ་བཤགས་བྱས་ཚར་སོང་། ད་བས་མཐོལ་ལོ་བཤགས་སོ། བས་ད་ང་སྡིག་པ་དེ་མེད་པ་བྱིན་གྱིས་རློབ་རོགས་གནང་། ཕྱིན་ཆད་ང་བྱེད་ཀྱི་མེད་ཟེར་མཁན་འདྲ་བོ་དེ་འདྲ་རེད། ད་དོན་དག་ཡང་ནི་ཐུགས་རྗེ་ཆེན་བཤགས་ཤིང་ཟེར་དུས་བཤགས་པ་བྱས་པ་འགྱོད་པ་བྱས་ཏེ། སླན་ཆད་མི་བྱེད་སྡོམ་པ་ནོད་ཟེར་ད་ང་བྱེད་ཀྱི་མེད་ཁས་ལེན་གྱི་ཡིན་བྱས་པ་རེད། ཨོ་དེ་རྟེན་སྟོབས་བཞི་ཚང་ནི་སྡིག་པ་དག་འགྲོ་གི་རེད། སྐྱབས་འགྲོ་སེམས་བསྐྱེད་བསྒོམ་པ་དེ་རྟེན་གྱི་སྟོབས་རེད། འགྱོད་པ་བྱས་ཨ་ཁ་བསམ་པ་དེ་གཉེན་པོའི་སྟོབས་རེད། བྱེད་ཀྱི་མེད་ཟེར་ཡ་དེ་སླར་ལྡོག་པའི་སྟོབས་རེད། དེའི་སྒང་ལ་ང་ཚོ་ཕྱག་འཚལ་མཆོད་པ་ཕུལ་གང་བྱས་པ་དེ་གཉེན་པོ་ཀུན་སྤྱོད་རེད། བྱེད་དུས་ཙང་ན་བཞི་ཚང་དུ་ཡོད་རེད། All our purification practices and confession practices must ད་ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི། བདེ་དགའ་ཅི་ཡང་འཆར་བའི་གནས་སྐབས། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། རྗེས་སུ་ཡི་རང་བསྒོམ་པ་རེད། ད་བཤགས་པ་བྱེད་དུས་སྟོང་པ་ཉིད་ཀྱི་ལྟ་བའི་རྗེས་འདེད་ཀྱིས་བཤགས་ན་ནི་སྟོང་ཉིད་དྲན་ནས་བཤགས་ན་བཤགས་མ་ཟད། རྗེས་སུ་ཡི་རང་ལ་སྟོང་པ་ཉིད་ཀྱི་ལྟ་བ་དྲན་ནས་ཡི་རང་བྱེད་ཡ་ཅིག་རེད་འདི། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་གཅིག་ཀྱང་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་མཚན་མ་དང་བྲལ་བ་རེད། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རང་བཞིན་གྱིས་མ་གྲུབ་པ་ཡིན་ནའི་བྱ་བྱེད་རྒྱུ་འབྲས་ཐད་ཐག་ཆོད། རྒྱུ་འབྲས་བསླུ་བ་རྩ་ནས་ཡོད་མ་རེད། སྡིག་པ་བྱས་ནས་འདི་རེད། ག་རེ་ཡིན་ན་དགེ་སྡིག་ལས་བདེ་སྡུག་སོ་སོ་འབྱུང་བ་ལ་བསླུ་བ་ཡོད་མ་རེད། ལས་འབྲས་ལ་བསླུ་བ་ཡོད་མ་རེད། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན་རྨི་ལམ་ནང་བཞིན་རེད། སྐྱེ་འཕགས་ཐམས་ཅད་ཀྱི་དུས་གསུམ་སོ་སོ་སྐྱེ་བོ་དང་འཕགས་པ། སེམས་ཅན་ག་འདྲ་ཅིག་ཡིན་ནའི་སྐྱེ་འཕགས་ཐམས་ཅད་འདི་ག་ཅི་ཡང་འཆར་བའི་རྣམ་དཀར་ལ་བདག་ཅག་བསམ་སོ་སོ་སྐྱེ་བོ་དང་འཕགས་པ་ཚོ་གིས་དགེ་བ་མཛད་ནས་དགེ་བའི་རྩ་བ་བའི་ས་ཕྱོགས་ལ་ང་ལ་སོགས་པ་སྒྲུབ་པ་གཞན་ལ་ཕན་པ་སྒྲུབ་པ་ནི་མཚོན་པ་དགེ་བ་སྣ་ཁ་གཅིག་ཚུན་ཆད་ནས་དགེ་བ་བྱས་ཚར་དུས་ཁོ་བདེ་བ་ཅིག་ཡོང་རྒྱུ་ཡིན་ཙང་འདི་ག་ཅི་ཡང་འཆར་བའི་དགེ་བ་དེ་ལ་བས་ང་དགའ་གི་འདུག་ཟེར་བས་ཞེ་དྲག་དགའ་པོ་བྱས་པ་ཡིན་ཟེར་རྗེས་སུ་ཡི་རང་སྒོམ་པ་རེད། རྨི་ལམ་ཇི་བཞིན་འོ་རེད་འོ་ཨ་ལི་གསུངས་ད། འགྲིག་སོང་། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། རྨི་ལམ་ཇི་བཞིན། མཚན་མ་དང་བྲལ་ན་ཡང་རྨི་ལམ་ནང་བཞིན་གྱི་རྒྱུ་འབྲས་བསླུ་བ་ཡོད་མ་རེད། རྨི་ལམ་རྒྱུ་འབྲས་བསླུ་བ་མེད་པའི་དཔེ་བཀོད་ལུགས་དེ་མངོན་རྟོགས་རྒྱན་ནས་གསུངས་ཡག་ལ། རྨི་ལམ་ནང་ལ་མི་བསད་པ་རྨིས། བསད་པ་ནི་མངོན་ཞེན་དྲག་པོ་ཚུལ་ཡོད་སྟབས་ན་དེ་སྲོག་གཅོད་པའི་སྡིག་པ་ཡོད་གསུངས་པ་རེད། འོ་ན་དགེ་སློང་གིས་རྨི་ལམ་ན་སྲོག་གཅོད་པ་རྨིས་ན་དགེ་སློང་གི་སྡོམ་པ་ལ་རྩ་ལྟུང་འབྱུང་གི་རེད་པས་ཟེར་ན་དེ་མི་འབྱུང་། སངས་རྒྱས་ཀྱིས་དགེ་སློང་གི་བཅས་པ་ཉན་པར་མཛད་ཅིང་རྨི་ལམ་ན་མ་མཛད་པའི་ཕྱིར་ཟེར་ལན་བཏབ་པ་རེད། བྱས་ཙང་ཁུངས་གཅིག་དེ་རེད། ཁུངས་གཅིག་དབུ་མ་ནང་གསུང་སྟངས་བྱས་ན། ཇི་ལྟར་ཆོས་གར་ས་ཆ་རྨི་ལམ་ན་ཡང་གར་བྱེད་བྱས། སད་ཀྱང་རློན་ལ་ཆགས་པ་ཅི་འགྱུར་ལྟར། ད་ཚིག་ལྟ་མ་དྲན་གྱི་མི་འདུག་རྨི་ལམ་ནང་ལ་བའི་རང་གི་ཆགས་ཡུལ་གྱི་བུད་མེད་གཟུགས་བཟང་པོ་ལྟ་བུ་ཞིག་རྨི་ལམ་བཏང་ནས་སད་པའི་སྒང་ལས་སེམས་ལ་ཆགས་པ་སྐྱེ་བ་དེ་བསླུ་བ་མེད་པ་རྨི་ལམ་གྱི་འབྲས་བུ་དེ་འདྲ་ཞིག་ཡོང་རྒྱུ་ཡོད་རེད། དེ་ཡིན་ཙང་རྨི་ལམ་ན་ཡང་རང་བཞིན་གྱིས་མ་གྲུབ་ན་ཡང་རྒྱུ་འབྲས་འཐད་པ་རེད་ཟེར་ནས་ཁུངས་གཅིག་དེ་རེད། མ་གཏོགས་འདི་རྨི་ལམ་ཇི་བཞིན་ཟེར་ཡ་རྨི་ལམ་དེ་བདེན་པ་མ་གྲུབ་པའི་དཔེ་ལ་བཀོད་པ་མ་རེད། རྒྱུ་འབྲས་བསླུ་བ་མེད་པའི་དཔེ་ལ་བཀོད་པ་རེད། ད་རིང་བླ་མ་མཆོད་པའི་དེ་ད་དེ་དགོས་ས་མི་འདུག་ད་ཁོ་ཚོ་བཅའ་དགོས་ཀྱི་མ་རེད་དེ། རྒྱུ་འབྲས་བསླུ་བ་མེད་པའི་དཔེ་ལ། ལས་མེད་ལག་སོ་ལེན། རང་བྱུང་བྱས་ནས་དྲི་བ་དྲིས་ལན་བཞི། ཕར་ལོ་ཚུར་ལོ། ཐ་མ་ལས་དུས་གཅིག་གི་ལན་དེ་ལ་ལན་མ་བཏབ་པ་བྱས། བྱམས་པ་ལ་དྲིས་ཤིག་ཤཱ་རིའི་བུ་རང་བྱུང་རེད། རང་བྱུང་ཡིན་པ་རེད། དྲིས་ཙང་བྱམས་པ་ལ་དྲིས་ཤོག་དེ་སྐྱེ་བ་གཅིག་གི་བྱང་སེམས་ཡིན་པས་ལན་བཏབ་འདི་མ་འབྱོར། ལན་བཏབ་ཡག་དེ་མ་བཏབ་པ་བྱམས་པ་ལ་དྲིས་ཤོག་ཟེར་བཞག་ཡག་དེ་ལས་མ་འོངས་པ་ན་བྱམས་པ་སངས་རྒྱས་མཛད་པ་མཛད་ཡག་གི་རྒྱུ་མཚན། ང་དེ་འདྲ་མང་པོ་ཅིག་མངོན་རྟོགས་བྱས་ནས་ཡོད་རེད། ལ་སོགས་ཀ་ཡི་ལན་ནི་ཇི་སྐད་བཤད་པ་ཟེར་དེ་རེད། ཨ་དེ་ཡིན་ཙང་འདི་འདི་ཡི་ཁོངས་སུ་ཡོང་ལུགས་ཀྱི་རྒྱབ་རྩ་གཅིག་རེད། མཇུག་མ་ཡང་དགེ་བཤེས་ཚོས་ཁོ་ཚོ་ལ་ད་སད་བཏང་ན་གོ་བ་ཅི་སོང་ན་ཕར་ལབ་ཆོག་གི་རེད། ད་ནི་ཁོ་ཚོ་གོ་གི་མ་རེད། ལོ་ལོ། ད་ནི་ག་རེ་ལབ་ རྡོ་ཤ་སྟག་ཆུ་ཆེན་ཚུགས་འདི་རེད། གས་ལབ་མི་དགོས། ད། རྗེས་སུ་ཡི་རང་དེ་ལ་དུས་གསུམ་གྱི་དགེ་རྩ་སྐྱེ་བ་རྣམ་དཀར་ཅི་ཡང་འཆར་བའི་དགེ་བ་ལ་བསམ་པ་སྙིང་ཐག་པ་ནས་པའི་དགེ་རྩ་བྱེད་ཡ་དེ་སོ་སོ་ལ་ཚོགས་རྒྱ་ཆེན་པོ་བསགས་གི་དེ་མི་ཡི་དགེ་བ་བྱས་པ་ལ་ཡ་ཁོས་ཅི་བྱས་སོང་ངས་རེད་མ་སོང་ཨ་ཁ་བསམ་པ་ཕྲག་དོག་བྱས་ན་སྡིག་པ་ཆེན་པོ་ཡོད་རེད། འོ་དེ་ཡིན་ཙང་ནང་ཡི་རང་དགོངས་པ་རེད་འདི། ག་རེ་བྱས་རེད། ངས་ཁྱེད་རང་ཚོ་ད་ལྟ་གསུང་ཡ་དེ་ཚོ་དེ་འདྲས་ཞིབ་ཚགས་པོ་དེ་འདྲས་དོན་དག་གཏིང་ཟབ་པོ་དེ་འདྲས་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ག་ལེ་ཨ་ནི་སློབ་སྦྱོང་བྱས་ནས་མདོ་དང་དེ་ཚོ་ཡར་རྒྱས་ཕྱིན་སོང་ན་ཨ་ནི་ཁྱེད་རང་ཚོ་ཤེས་ཀྱི་རེད་གསུངས་འདུག་ཅེས། ཨ་ནི་ཁོང་ཚོ་གད་མོ་ཤོར་རེད། མདོ་དང་ནང་འགལ་མེད་དོ་ཅི་ད། ད་དེའི་འོག་ལ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་རེད། སྡིག་པ་བཤགས་པ་དེ། རྡོ་རྗེ་སེམས་དཔའི་སྒོམ་བཟླས་འདྲ་བཏོན་བྱས་བླ་མ་བསམ་བློ་མེད་པའི་ལྷ་བསྒོམས་བསྡད་ན་སྡིག་པ་རྩ་ནས་དག་གི་མ་རེད། སྡིག་པ་བཤགས་པ་ལ་བླ་མའི་རྣལ་འབྱོར་ལ་བརྟེན་ནས་པའི་བླ་མ་རང་ལ་གསོལ་བ་བཏབ་ནས་བཤགས་པ་དེ་གལ་ཆེ་ཤོས་ཅིག་རེད། ཆོས་འཁོར་བསྐོར་བ་བསྐུལ་བ་ད། རྗེས་སུ་ཡི་རང་དེ་ལ་ད་ལྟ་བཤད་པ་ནང་བཞིན་རེད། སྐྱེ་བ་ཐམས་ཅད་དུས་གསུམ་དུ་བསགས་པའི་རྣམ་དཀར་གྱི་སྡིག་གིས་འབྱུང་བའི་དགེ་རྩ་ལ་ཡི་རང་བྱས་པ་ཡིན་པ། ད་དཔེར་ན་སངས་རྒྱས་ལ་ཆ་བཞག་ན་སངས་རྒྱས་གཅིག་གིས་ཚོགས་གཉིས་དེ་ག་ཚོད་བསགས་པ་དེ་ཡག་པོ་རེད་བསམ་པ། སངས་རྒྱས་དེ་ག་ནང་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་དེ་ག་ཚོད་ཀྱི་མཛད་པ་རླབས་ཆེན་པོ་དེ་ཡག་པོ་ཞེ་དྲག་རེད། ཆོས་ཀྱི་འཁོར་ལོ་བསྐོར་བ་དེ་གང་མཛད་ཀྱི་སེམས་ཅན་གྱི་དོན་ཕན་ཐོགས་པོ། མྱ་ངན་ལས་འདས་པ་དེ་སེམས་ཅན་རྟག་འཛིན་ཅན་ལ་ཕན་ཐོགས་མཁན་སེམས་ཅན་གྱི་དོན། མྱ་ངན་ལས་འདས་ནས་སྐུ་གདུང་གི་མཆོད་རྟེན་གྱི་སྲིད་མཐའི་བར་དུ་ཕྱག་མཆོད་པ་བྱེད་པའི་ཡུལ་ལ་ཞབས་རོགས་བྱས་པ་དེ་ཞེ་དྲག་གི་ཡག་པོ་རེད་བསམ་པ་རེད་པ་དེ། ཨ་ཅི་དེ་འདྲའི་བསམ་བློ་གཏོང་ནས་སངས་རྒྱས་བྱང་སེམས་ཚང་མ་ལ་བའི་མཛད་པ་གང་ག་ལ་བའི་ མཛད་པ་གང་མཛད་པ་དེ་སེམས་ཅན་གྱི་དོན་དུ་རླབས་པོ་ཆེ་མཛད་འདུག་བསམ་དགའ་བ་སྒོམ་དགོས་ཡ་དེ་འདྲ་ཞིག་རེད། དེ་ཙང་དེ་ཚོ་ཤེས་དགོས་རེད། ད་ཆོས་འཁོར་བསྐོར་བའི་ཡན་ལག་རེད། ཕུལ་བྱུང་མཁྱེན་བརྩེ་ཆུ་འཛིན་འབུམ་དཀྲིགས་ཏེ། མཐའ་ཡས་འགྲོ་འདིར་ཕན་བདེ་ཀུན་དའི་ཚལ། སྐྱེད་དང་ཡུན་དུ་མི་གནས་དང་སྤེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བ་འབྱུང་ཡ། མཐའ་ཡས་འགྲོ་འདིར་ཕན་བདེ་ཀུན་དའི་ཚལ། ཕན་པ་དང་བདེ་བ་གང་ག་ལ་འབྱུང་བ། ང་རང་ཚོ་སེམས་ཅན་དེ་ཀུ་མུ་ད་བའི་ཚལ་ལ་ཆ་བཞག་ཀུ་མུ་ད་བའི་ཚལ་ས་ཆ་ཐོག་ལ་ཀུ་མུ་ད་བའི་ས་བོན་བཏབ་བཞག་ཡོད་ན། དེ་ཡང་སྐྱེ་བ་ལ་ཁོ་ཆར་པ་གཏོང་རོགས་བྱེད་དགོས། ཆར་པ་མ་གཏོང་ན་སྐྱེ་གི་མ་རེད། སོ། ཆར་པ་གཏོང་བ་ལ་སྤྲིན་པ་འཁྲིགས་དགོས་རེད། སྤྲིན་པ་འཁྲིགས་དགོས་པ་ཡིན་ཙང་ཆོས་གསུང་མཁན་ཅིག་མ་བྱུང་ན་སེམས་ཅན་གྱི་རྒྱུད་ལ་དགེ་བའི་ལོ་ཏོག་སྐྱེ་གི་མ་རེད། ཆོས་གསུང་བ་བྱས་པ་ལ་མཁྱེན་དགོས་པ་རེད། མཁྱེན་བཞིན་དུ་མ་གསུངས་ན་ཐུགས་བརྩེ་བ་ཆེན་པོ་མེད་ན་གསུང་གི་མ་རེད། ཐུགས་བརྩེ་བ་དགོས་པ་རེད། མཁྱེན་པ་དགོས་རེད། མཁྱེན་བརྩེ་གཉིས་པོ་དེ་ཆུ་འཛིན་དང་འདྲ་བར་སྤྲིན་བྱས། ད་དེ་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་ཆར་པ་དང་མཚུངས་པ་རེད། ཆར་པ་ས་ལ་མར་བབས་ནས་ཀུ་མུ་ད་བའི་ས་བོན་དེ་མ་སྐྱེས་པ་དེ་ཡར་སྐྱེ། སྐྱེས་པ་དེ་ཡར་ཆེ་རུ་འགྲོ། གནས་ཡུན་རིང་པོ་གནས། གནས་པ་དེ་ཆེ་རུ་འགྲོ། ཡག་པོ་ཡར་བྱས་ནས་སྤེལ། སྐྱེད་དང་ཡུན་དུ་གནས་དང་སྤེལ་བའི་ཕྱིར་དུ་ཟེར་ནས་ཡར་རྒྱས་ཡོང་ཡག་གི་དོན་དག་ལ། ཟབ་པ་དང་རྒྱ་ཆེའི་ཆོས་འཁོར་ལོ་བསྐོར་རོགས་གྱིས་གསོལ་བ་བཏབ་སྟངས་དེ་རེད། ད་ཆོས་འཁོར་བསྐོར་བ་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། དེ་བས་བསམ་བློ་གཏོང་ཡག་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱི་པའི་ད་ཕལ་ཆེར་འགྲིག་སོང་བ། སེམས་ཅན་ཐམས་ཅད་ཀྱི་པའི་ཕན་བདེ་ལེགས་ཚོགས་མ་ལུས་པའི་རྩ་བ་དེ་གང་ལས་བྱུང་ན་དམ་པའི་ཆོས་ལས་བྱུང་། དམ་པའི་ཆོས་ནི་ཤེས་དགོས། ཤེས་པ་ལ་སྟོན་མཁན་དགོས། སྟོན་མཁན་དེ་ཡང་དག་པར་རྫོགས་པའི་སངས་ལ། འདི་རེད། བླ་མ་རྡོ་རྗེ་འཆང་ཁྱེད་རྣམ་པས་ཆོས་འཁོར་ལོ་རྒྱུན་མི་ཆད་པར་ཡང་ནས་ཡང་དུ་བསྐོར་རོགས་གནང་ཟེར། ཚར་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་པའི་ཆོས་འཁོར་བསྐོར་རོགས་གྱིས་ཟེར་འདུག་སེ་གསོལ་བ་བཏབ་པ་རེད། ད་བྱུང་ནས་འདིའི་མཚན་ལ་བློ་བཟང་དང་པོ་སངས་རྒྱས་རྡོ་རྗེ་འཆང་། ཀུན་ཁྱབ་ཕྱི་ནང་གསང་བའི་སྐུ་རྟེན་ནམ་མཁའ་འགྲོ་ལ་ཇི་སྲིད་འགྲོ་ལ་བརྩེར་དགོངས་ནས་ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ་ཟེར་ཡ་འབོད་ད་ལ་རིགས་ལྔ་དང་རིགས་དྲུག་ཤོ་ལོ་ཀ་དྲུག་འདོན་རྒྱུ་ཡོད། དེ་ཚོ་བར་སྟོན་ཆོས་འཁོར་བསྐོར་བའི་གསོལ་བ་བཏབ། མཎྜལ་སྒང་ལ་ཚོམ་བུ་བརྒྱད་བླུགས། འཁོར་ལོ་གི་ཚོས་རིལ་བུ་དེ་བླུགས། དམིགས་པ་བྱེད་ཡ་ལ་ཚངས་པ་ཆེ་ལ་གསོལ་བ། ཚངས་པ་རྒྱ་ཆེ་གསོལ་བ་བཏབ་ཡ་གསལ་བཏབ་ཡ་ཡོད་རེད། དེ་ཚོ་གང་ཡིན་མེད་ན་ཆོས་འཁོར་བསྐོར་བ་དེ་གཟབ་གཟབ་གསོལ་བ་ཡག་པོ་བཏབ། ཆོས་ཀྱི་ཉན་པ་དེ་བླ་མའི་སྐུ་མདུན་ཆོས་གཅིག་ཉན་ནས་འགྲིག་ཡ་ཡོད་མ་རེད། ཡང་ནས་ཡང་དུ་ཉན་དགོས་པ་རེད། ཡང་རྣམ་རྟོག་འདི་ཡོང་གི་རེད། ཨའོ་ཆོས་འཁོར་བསྐོར་བ་ཞུ་ན་ཅང་ཕན་གི་ཨ་ཡོད། སངས་རྒྱས་ཆོས་འཁོར་བསྐོར་ཚར་ངེས་ཚུལ་ནི་ངས་མ་ནི་བསྐོར་ཚར་རེད། མྱ་ངན་ལས་འདས་སོང་། ད་ངས་ཚོགས་ཞིང་དགུང་ནི་ཆོས་འཁོར་བསྐོར་རོགས་ཞུ་བསྡད་པས་ནི་ཁོ་རང་ཚོ་གི་ནི་ཆོས་གསུང་མདོག་ཁ་པོ་མ་རེད། དོན་དུ་དགོང་དག་ཕར་འདུག་བཞག་གི་རེད། བསམ་གི་རེད་དེ། དེ་འདྲ་གི་དྲན་པ་མི་དགོས་ཡ་དེ་ཡོང་སྲིད་གི་ཡོད་རེད་ང་རང་ཚོ་ལ། ཆོས་འཁོར་བསྐོར་བ་གསོལ་བ་དེ་རང་གིས་བསྒོམས་པའི་ཚོགས་ཞིང་ལ་གསོལ་བ་བཏབ་བཞག་ན། ཚོགས་ཞིང་འདིའི་ངོ་བོ་དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་གང་ག་དུས་གསུམ་ན་བཞུགས་པའི་སངས་རྒྱས་ཚང་མ། བླ་མ་གང་ག་འདུས་ཏེ་ཡོད་ཡིན་ཙང་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་སངས་རྒྱས་ཁ་ཤས་ནི་མྱ་ངན་འདས་པའི་ཚུལ་སྟོན་གྲབས་བྱེད་ཀྱི་ཡོད་རེད། དེ་ཚོ་ཡང་མི་སྟོན་པ་དང་། རང་གི་བླ་མ་ཡང་འདི་ན་འདུས་ཡོད་རེད། བླ་མ་མྱ་ངན་ལས་འདས་གྲབས་བྱེད་དགོས་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པར་འགྲུབ། དེ་འདྲ་གི་དགོས་པ་ཆེན་པོ་ཡོད་རེད། གང་ག་འདི་ན་འདི་ཡི་ངོ་བོ་ཡིན་བསམ་བློ་ཐག་བཅད་ནས་ཞུ་དགོས་རེད། སྐྱེད་དང་ཡུན་དུ་གནས་དང་སྤེལ་བའི་ཕྱིར་ཟེར་ཡ་དེ་ཧ་ཅང་གི་གོ་བ་ཆེན་པོ་ཅིག་ཡོད་རེད། མ་སྐྱེས་པ་སྐྱེད་པའི་ཆེད་དུ་ཡང་ཆོས་འཁོར་བསྐོར་རོགས་གནང་། སྐྱེས་པ་ཡུན་དུ་གནས་པའི་ཕྱིར་དུ་ཡང་ཆོས་འཁོར་བསྐོར་རོགས་གནང་། གནས་པ་གོང་ནས་གོང་དུ་འཕེལ་བའི་ཆོས་འཁོར་བསྐོར་རོགས་གནང་ཟེར་བྱས་དོན་དུ་ཡང་ནི་ང་རང་ཚོ་དོན་དག་དེ་རེད། མ་སྐྱེས་པ་སྐྱེད་པའི་ཆེད་དུ་ཡང་ཆོས་འཁོར་བསྐོར། སྐྱེས་པ་གནས་པའི་དོན་དུ། གནས་པ་ཁྱད་པར་དུ་འགྲོ་ནས་འཕེལ་བའི་དོན་དུ་ཟེར་དེ་བཤད་ཚར་བ། ལམ་རིམ་གསེད་བཀྲོལ་ལས་བླ་མ་ལས་གདམས་ངག་ལན་གཅིག་ཉན་པས་མི་ཆོག་ཡང་ནས་ཡང་དུ་ཉན་དགོས་པ་དང་། ལྷག་པར་ཡང་རིམ་ལྔའི་སྐབས་སུ་སོ་སོ་ཡར་མཐོ་སར་སླེབས་ནས་རིམ་ལྔའི་སྐབས་ལ་ཟབ་ལམ་རིམ་པ་ལྔ་ནས་ཡར་སླེབས་སོང་ན་གདམས་ངག་ཡང་ཡང་ཉན་དགོས་ཡ་གསུངས་ཡོད་རེད། དེ་འདྲ་ཡིན་ཙང་བླ་མའི་གདམས་ངག་དེ་ཡང་དང་ཡང་དུ་ཉན། བཀའ་ཆོས་ཚར་གཅིག་ཞུས་པ་གིས་འགྲིག་གི་ཡོད་མ་རེད། རེད་ཡ་རེད། མིག་བལྟས་ནས་ཤེས་ཀྱི་དང་བླ་མའི་སྐུ་མདུན་བཀའ་ཆོས་གཅིག་ཞུ། ཨ་ཙི་ཞེ་པོ་ཅིག་བྱེད་ཀྱི་ཡིན་བསམ་ལམ་སང་ཧོབ་དེ་ཁ་ལ་བས་ཅིག་གཞན་དང་མ་འདྲ་ལ་ཆོས་ཅིག་བྱས་སང་གནངས་ལོ་འཁོར་ཡོང་དུས་སྡུག་པ་ལས་སྡུག་པ་མི་མ་སླེབས་བསྡད་མཁན། དེ་བླ་མ་ཚར་གཅིག་དང་གཡུག་བཞག་པའི་དོན་ཅན་རེད། བླ་མ་ལས་ཆོས་ཡང་ཡང་ཉན། དེ་འདྲ་མ་བྱུང་ན་ཡང་ཐག་ཉེ་ས་འདྲ་ཅིག་ལ་བསྡད་ནས་བླ་མའི་སྐུ་མདུན་ལ་བཀའ་འདྲི་ཞུ་གི་ཞུ་གི་བཟང་གི་བསམ་བློ་གཏོང་། རང་གི་གནས་ལུགས་ཀྱི་མཐུན་པའི་གེགས་སེལ་བར་འདི་བཀའ་འདྲི་ཞུ་གི་ཞུ་གི་བྱས་འདུག་བྱེད་ཀྱི་ཡིན་ན། པས་ཁོས་ཆོས་དེ་བས་གོང་ནས་གོང་དུ་འཕེལ་ནས་ཉམས་ལེན་ཡག་པོ་བྱེད། གང་ཟག་ཡག་པོ་ཅིག་རིག་གི་ཡོད་རེད། དེ་ང་ཚོ་མིག་མཐོང་ལག་ཟིན་རེད། བླ་མའི་སྐུ་མདུན་བཅར་ནས་གང་མི་མཛད་པའི་ཆོས་བྱས། ལམ་སང་ལྟ་ག་ནས་པའི་ཁ་འདོན་གྱི་རྒྱུ་ཅིག་གྲྭ་ཆས་གོན། ཨ་ནི་པའི་ཞེ་དྲག་བྱས་ནས་ཙོག་ཙོག་བྱས། བླ་མ་རྒྱང་རིང་སོང་ཆོས་ཡང་ཡང་རྩ་ནས་མ་ཞུ་བ་བྱས་སོ་སོ་དེ་བ་ཅིག་ལ་ཕྱིན། དེ་ནས་སྡུག་རུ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 ་འགྲོ། གྲོགས་པོ་ངན་པ་དང་ཐུག་མར་ཞན་རུ་ཞན་རུ་འགྲོ། ཨ་ནི་ད་སོ་མེད་ལ་ཆགས་འགྲོ་མཁན་མང་པོ་ཡོང་གི་འདུག་བ། དེ་འདྲ་བའི་སྐྱོན་དེ་ང་རང་ཚོ་ ཐུང་ཐུང་བར་དེ་ཡིན་ཙང་ལ་ཆོས་འཁོར་བསྐོར་བ་གསོལ་བ་བཏབ་དུས་ཡང་ནས་ཡང་དུ་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་བསྐོར་དུ་གསོལ་ཟེར་གསོལ་བ་བཏབ་དགོས་རེད། So therefore, གསོལ་བ་བཏབ་པའི་མཐའ་ལ་ཡོངས་སུ་བསྔོ་བའི་ཞལ་བཞེས་གནང་བྱུང་བསམ་པ་དེ་ལ་རྟེན་འབྲེལ་ཅིག་ཡོད་རེད། Give a real promise. ད་དེའི་འོག་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་ཡན་ལག་རེད། ཟེར་གྱི་ཆོས་བྱུང་བྱ་བ་ཨ་ཐུ། རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་། ད་རྡོ་རྗེ་སྐུ་དེ་ཧ་གོ་མདོག་ཁ་པོ་རེད་བ། ཤ་རུས་གདོས་བཅས་ཤ་ཁྲག་ཕུང་པོ་སྐུ་དེ་ལས་འདས་ནས་སངས་རྒྱས་ཀྱི་མཚན་བཟང་32་དཔེ་བྱད་80་སྤྲས་པའི། དེ་ནས་འཇའ་ལུས་ཀྱི་སྐུ། འཇིག་རྟེན་གྱི་ཁམས་མཐའ་ཡས་པ་འགེངས་པ་སྐུ་གཅིག་གིས་ཞིང་ཁམས་ཐམས་ཅད་ལ་ཁྱབ་པའི་ཞིང་ཁམས་དེ་སྐྱེ་འཇིག་མེད་པ་གསར་དུ་བའི་རྡོ་རྗེ་སྐུ་ལས་དྲག་རུ་འགྲོ་ཡ་མེད་པ། རྡོ་རྗེ་སྐུ་དེ་བས་ཞིག་འགྲོ་རྒྱུ་མེད་པ་མེད་པ་རེད་འགྲོ་རྒྱུ་མེད་པ། འོ་དེ་ཡིན་ཙང་རྡོ་རྗེ་སྐུ་ཟེར་རྡོ་རྗེ་དེ་ལ་ཆོས་བདུན་ཡོད་རེད། རྡོ་རྗེ་ཆོས་བདུན་དང་ལྡན་པའི་སྐུ། ད་ཆོས་དེ་ཚོ་བརྩི་གི་མེད་ད་རེད། རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་། ཀྱང་བླ་མ་རྡོ་རྗེ་འཆང་པའི་ཚོགས་ཞིང་ན་བཞུགས་པའི་ཁྱེད་རྣམ་པ་ཟུང་འཇུག་རྡོ་རྗེ་འཆང་སྐུ་ཐུག་བསྡད་པ་རེད། རྡོ་རྗེ་སྐུ་ལ་སྐྱེ་བ་ཡོད་མ་རེད་ཤི་བ་ཡོད་མ་རེད། ཡོད་མ་རེད་དེ། རྡོ་རྗེ་སྐུ་ནི་ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སྣང་ངོ་ལ་གཟུགས་སྐུ་རགས་པ། སྤྲུལ་སྐུ། སྤྲུལ་པའི་སྐུ་བའི་གཟུགས་སྐུ་རགས་པ་བའི་གསུང་མཇལ་རྒྱུ་ཡོད་པ་གསུང་ཉན་རྒྱུ་ཡོད་པ་དེ། ཨ་ནི། རྡོ་རྗེ་སྐུ་ཟེར་ཡག་དེ་ད་ཤེས་སོང་བ་ཟུང་འཇུག་རིམ་པ་བཞི་པའི་ཟུང་འཇུག་གི་སྐུ་དེ་རྡོ་རྗེ་སྐུ་རེད། དེ་ཡང་སངས་རྒྱས་པའི་ཚེ་རིམ་པ་ལྔ་པ་ལ་སླེབས་འགྲོ་དུས་ཨ་ནི་ལོངས་སྐུ་ངེས་པ་ལྔ་ལྡན་རེད། ད་ལྟ་ངེས་པ་ལྔ་ལྡན་ལ་གསོལ་བ་བཏབ་ནས་དེ་ལྟ་བུའི་རྡོ་རྗེ་སྐུ་དེ་ལ་སྐྱེ་བ་དང་འཆི་བ་ཡོད་མ་རེད་ཟེར་བ་རེད། མེད་ན་ཡང་ང་རང་ཚོ་མཇལ་མ་ཐུབ་པ་ཡིན་ཙང་རགས་པའི་སྤྲུལ་སྐུ་ཟབ་མོ་རྟོགས་དག་པ་དེ་ནང་ལ་བཞུགས་ནས། So, མྱ་ངན་ལས་མི་འདའ་བ་སྲིད་མཐའི་བར་དུ་བཞུགས་རོགས་གནང་ཟེར་བ་རེད། དེ་ང་ཚོས་མཇལ་ཐུབ་ཚོད་ཚོད་རགས་པའི་སྤྲུལ་སྐུ་ཟབ་མོ་རྟོགས་སུ་ཅ་ལག་བཅུག་ས་དེ་རེད་པ། དེ་འདྲ་བསྟན་པ་བཞུགས་རོགས་གནང་ཞུ་ཡག་དེ་ཟབ་མོ་རྟོགས་དེ་རྡོ་རྗེ་འཆང་གང་ལ་བཞུགས་པའི་སྐུ་དེ་ཡིན་ཙང་དེ་ལ་ཞུ་ནས་བརྟན་བཞུགས་ཞུ་ན་བླ་མའི་སྐུ་ཚེ་ཞབས་པད་བརྟན་པ་རང་ཡང་ཚེ་རིང་བ་ཡོང་གི་ཡོད་གང་ག་ཡོང་གི་ཡོད་རེད། སངས་རྒྱས་རང་གི་བླ་མའི་སྐུ་ལ་བཞུགས་ནས་སློབ་མ་ལ་ཆོས་མཆོད་པ་ལེན་པ་ཆོས་ཉན་པ་འདི་ཚོ་བཤེས་གཉེན་བསྟེན་ཚུལ་ནང་བས་གསལ་པོ་ཞེ་དྲག་ཡོད་རེད། ཞེ་དྲག་བཤད་དགོས་མ་རེད། ད་ད་གིན་ཆོས་འཁོར་བསྐོར་བ་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་གཉིས་ལ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གིས་ཡོངས་གསུངས་ནས། ཞལ་བཞེས་གནང་བྱུང་བསམ་པ་རེ་རེ་བྱས་དགོས་རྟེན་འབྲེལ་ཆེན་པོ་ཡོད་ཟེར་བ་རེད། ད་བསྔོ་བའི་ཡན་ལག་རེད། བསྔོ་བའི་ཡན་ལག་དེ་འདི་ལྟར་བསྐྲུན་པའི་རྣམ་དཀར་དགེ་བའི་ཚོགས་ཟེར། ད་ང་ཚོ་ད་རིང་ནས་ནི་མ་པའི་ཚོགས་ཞིང་སྤྱན་འདྲེན་ལ་སོགས་པ་ཡན་ལག་བདུན་པ་བྱས་ཚར་བ་དེ་འདྲ་བྱས་ནས་པའི་བསགས་བཞག་པའི་རྣམ་དཀར་དགེ་བའི་ཚོགས་དེ་དགེ་བ་དེ། འབྲས་བུ་ག་འདྲ་ཅིག་དགོས་ཀྱི་ཡོད་ག་ལ་བསྔོ་གི་ཡིན་ན་བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་ཡིས། བཀའ་དྲིན་གསུམ་དང་ལྡན་པའི་དབང་བསྐུར་རྒྱུད་བཤད་མན་ངག་གནང་བའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མས་ཚེ་འདི་དང་སྐྱེ་བ་ཕྱི་མ་དང་སྐྱེ་བའི་མཚམས་མ་བརྒྱད་ཀྱི་ཚེ་རབས་ཐམས་ཅད་དུ་རྗེས་སུ་བཟུང་ནས། ཟུང་འཇུག་གི་གོ་འཕང་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་བསྔོ་བ་རེད། བསམ་བློ་གཏོང་ཡག་ལ་ངས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་བཅས་ལམ་ཟབ་མོ་འདི་འདྲ་ཅིག་ཉམས་སུ་ལེན་རྒྱུ་ཡོད་པའི་སྐབས་ལ་ངས་བླ་མ་སངས་རྒྱས་ཀྱི་གོ་འཕང་དེ་ཚེ་འདི་རང་ལ་ཐོབ་པ་ཅིག་བྱེད་དགོས་བསམ། དེ་ལྟ་བུའི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ། ཨ་ནི་བླ་མ་ལྷ་ཚོགས་རྣམས་ལ་མཆོད་པ་ཕུལ་བ་གསོལ་བ་བཏབ་པ་ལ་སོགས་པ་དང་གང་བསྐྲུན་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས། ཨ་ནི་ཚེ་རབས་ཐམས་ཅད་དུ་བླ་མ་སངས་རྒྱས་དང་སྐད་ཅིག་ཙམ་ཡང་མི་འབྲལ་བ། ཟུང་འཇུག་ཨ་ནི་བའི་གདམས་པ་དང་བའི་ཆོས་རྒྱུན་མི་ཆད་དུ་གསུངས་ནས་བའི་དེ་ཉན་ནས་ཨ་ནི་བའི་ས་ལམ་གྱི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་ནས་སངས་རྒྱས་ཀྱི་གོ་འཕང་དུ་མགྱོགས་པོ་ཐོབ་པར་ཤོག་ཟེར་སྨོན་ལམ་རྒྱབ་པ་རེད་ད། ད་ཚོགས་གྲོལ། And so we stop here for tonight. ས་གཞི་སྤོས་ཀྱི་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་མཇེད་འགྲོ་བ་ཡི། ཆོས་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་ཡིན།